This is Radio Free Asia. The following program is in Tibetan. ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གསན་མཁན་རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་བོད་རྒྱལ་ལོ་2151། རབ་གནས་ཤིང་འབྲུག་ལོའི་བོད་ཟླ་8པའི་ཚེས་19དང་། སྤྱི་ལོ་2024ལོའི་སྤྱི་ཟླ་10པའི་ཚེས་21གཟའ་ཟླ་བའི་དགོང་དྲོའི་ལས་རིམ་འདི་འགོ་འཛུགས་ཞུ་གི་ཡིན། དེ་རིང་གི་ལས་རིམ་བཀོད་སྒྲིག་གནང་མཁན་མཁའ་འགྲོ་གཡང་འཛོམས་ལགས་དང་། རྩོམ་སྒྲིག་འགན་འཛིན་དོན་གྲུབ་རྣམ་རྒྱལ་ལགས། ལས་རིམ་ངོ་སྤྲོད་དང་གསར་འགྱུར་སྙན་སྒྲོན་ཞུ་མཁན་འཆི་མེད་བཅས་ཐུན་མོང་ནས་ཐོག་མར་གསན་མཁན་རྣམ་པ་ལྷན་རྒྱས་ལ་དགོང་དྲོའི་འཚམས་འདྲི་ཞུ་བ་དང་ཆབས་ཅིག་ལས་རིམ་གཤམ་ལ་རིམ་པས་ངོ་སྤྲོད་ཞུ་གི་ཡིན། དེ་རིང་གི་ལས་རིམ་ཁག་གི་ཐོག་མར་བོད་རང་སྐྱོང་ལྗོངས་སྲིད་གཞུང་གི་སྲིད་བྱུས་འཆར་འགོད་ཆེད་མི་མང་གི་བསམ་ཚུལ་བསྡུ་རུབ་ཟེར་བ་ནི་རྣམ་པ་ཙམ་ལས་དོན་དངོས་གང་ཡང་མིན་པའི་སྐོར་ཉམས་ཞིབ་པས་འགྲེལ་བརྗོད་གནང་ཡོད་པ་སོགས་དེ་རིང་གི་གསར་འགྱུར་ཁག་དང་། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་ནས་རྒྱ་གར་རྒྱལ་ས་ལྡི་ལིར་མ་འོངས་བོད་ཀྱི་གནད་དོན་དང་འབྲེལ་བའི་སྐོར་ལ་གསུང་བཤད་གནང་ཡོད་པ། བོད་མིའི་སྒྲིག་འཛུགས་ནས་རྒྱ་གར་ལྷོ་ཕྱོགས་ཁུལ་དུ་བོད་ཀྱི་གལ་གནད་སྐོར་ལ་གསུང་བཤད་ལས་རིམ་གོ་སྒྲིག་གནང་ཡོད་པའི་སྐོར། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་གོ་སྒྲིག་འོག་རྒྱ་ནག་གཞུང་གིས་རྒྱལ་མཚམས་ལས་བརྒལ་བའི་བཙན་གནོན་གྱི་རང་བཞིན་དང་གཞི་རྒྱ་ངོ་སྤྲོད། འབྱུང་འགྱུར་གདོང་ལེན་གནང་ཕྱོགས་ཐད་སུད་སི་ནང་ལ་ཟབ་སྦྱོང་ཐེངས་དང་པོ་དེ་ཚོགས་པ་ཁག་གི་དབུ་ཁྲིད་ཚོར་གནང་ཡོད་པའི་སྐོར་དང་། དེ་ནས་ཉེ་ཆར་ཨ་རིའི་རང་དབང་ཁང་པས་གསལ་སྟོན་གནང་བའི་2024ལོའི་འཛམ་གླིང་དྲ་རྒྱའི་རང་དབང་ཞེས་པའི་སྙན་ཐོའི་ནང་རྒྱ་ནག་དང་མ་ཡ་མར་གཉིས་དྲ་རྒྱའི་རང་དབང་མེད་པའི་ཡུལ་ལུང་ཆེས་སྡུག་ཤོས་དང་འཛམ་གླིང་ཡོངས་ཀྱི་དྲ་རྒྱའི་རང་དབང་ལོ་14འི་རིང་བསྟུད་མར་ཆག་ཡོད་པ་གསལ་སྟོན་གནང་ཡོད་པ་བཞིན། བོད་དོན་ལས་འགུལ་བསྟི་གནས་ཁང་གི་འཕྲུལ་ལས་རིག་པའི་འགན་འཛིན་སྲི་ཐར་བློ་བཟང་རྒྱ་མཚོ་ལགས་སུ་སྙན་ཐོ་དེ་དང་འབྲེལ་བའི་སྐོར་བཀའ་འདྲི་ཞུས་པ་ཞིག་དང་། མཇུག་ཏུ་བདུན་རེའི་དཔྱད་བརྗོད་གླེང་སྟེགས་ཀྱི་ལེ་ཚན་བཅས་གསར་འགྱུར་གྱི་རྗེས་སུ་རིམ་པས་གསན་རོགས་གནང་། རྣམ་པ་ཚོས་ད་ལྟ་གསན་བཞིན་པ་དེ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ལས་རིམ་རེད། བོད་རང་སྐྱོང་ལྗོངས་སྲིད་གཞུང་གི་སྲིད་བྱུས་འཆར་འགོད་ཆེད་མི་མང་གི་བསམ་ཚུལ་བསྡུ་རུབ་ཟེར་བ་ནི་རྣམ་པ་ཙམ་ལས་དོན་དངོས་ཐོག་བྱས་པ་ཞིག་མིན་པའི་སྐོར་ཉམས་ཞིབ་པས་འགྲེལ་བརྗོད་གནང་གི་ཡོད་པ་བདེ་སྐྱིད་ཀུན་སྒྲོལ་ལགས་ཀྱིས་བཏང་གནང་བའི་གནས་ཚུལ་ཞིག་གཤམ་ལ་གསན་རོགས་གནང་། ཕྱི་ཟླ་10པའི་ཚེས་17ཉིན་རྒྱ་ནག་གཞུང་འབྲེལ་བོད་རང་སྐྱོང་ལྗོངས་མི་དམངས་སྲིད་གཞུང་ཟེར་བས་བརྡ་ཁྱབ་ཅིག་བཏང་སྟེ་2025ལོའི་སྲིད་གཞུང་གི་ལས་དོན་འཆར་འགོད་ཆེད་དང་། སྲིད་གཞུང་གི་ལས་དོན་སྐོར་ལ་མི་མང་གི་བསམ་ཚུལ་བསྡུ་རུབ་བྱ་རྒྱུ། བསམ་ཚུལ་དེ་དག་བོད་ནང་ཡུན་རིང་བརྟན་ལྷིང་དང་སྤུས་ཚད་མཐོ་བའི་ཡར་རྒྱས་ལ་ནུས་པ་ལྡན་པའི་སྒོ་ནས་སྐུལ་འདེད་གཏོང་ཆེད། སྲིད་གཞུང་གི་ལས་དོན་ཐབས་ལམ་གྱི་ངོ་བོར་འགྱུར་རྒྱུ་ཡིན་པ་སོགས་བསྒྲགས་འདུག་ན་ཡང་། བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་ཟླ་བ་ཚེ་རིང་ལགས་ནས། དེང་སྐབས་རྒྱ་ནག་ནང་དཔལ་འབྱོར་ཉམས་རྒུད་ཤུགས་ཆེ་ཡོང་གི་ཡོད་སྟབས། རྒྱ་ནག་གཞུང་གིས་བོད་ནང་གི་བོད་མི་ཚོའི་བསམ་ཚུལ་བཞིན་ལས་ཀ་བྱེད་བཞིན་ཡོད་པའི་རྣམ་པ་ཙམ་སྟོན་ཐབས་ལས། མི་མང་གི་བསམ་ཚུལ་བཞིན་དོན་དངོས་ཀྱི་ལས་ཀ་བྱེད་བཞིན་པ་ཞིག་རྩ་ནས་མིན་པ་འགྲེལ་བརྗོད་གནང་བྱུང་། སྲིད་ཇུས་ལྷག་པར་དཔལ་འབྱོར་སྲིད་ཇུས་དང་དེ་ཚོ་ཉམས་རྒུད། དཔལ་འབྱོར་ཉམས་རྒུད་འགྲོ་སྟེ་མི་མང་དཀའ་ངལ་མང་པོ་ཅིག་འཕྲད་བསྡད་པ་དེ་ཚོ་ལ་ཟློག་ཐབས་དང་དེ་ཚོ་ལས་བཟོ་ཐབས་ཀྱི་ཆེད་དུ་དེ་ནི་ཁོ་ཚོ་གི་སྲིད་ཇུས་དེ་མི་མང་བསམ་ཚུལ་བསྡུ་ལེན་བྱེད་ཡ་ཡིན་པ་དང་། དེ་འདྲའི་རྣམ་པ་ཐོག་ལ་བཟོ་ཡ་རེད་མ་གཏོགས། ང་ཚོ་དངོས་གནས་དྲང་གནས་དམངས་གཙོ་ལུང་པ་ཐོག་ལ་མི་མང་བསམ་ཚུལ་ཤེས་ཡ་གི་ཆེད་དུ་དེ་ནི་བསམ་འཆར་བསྡུ་ལེན་བྱེད་ཡ་དེ་དང་རྦད་ཁ་ཁ་རེད། རྒྱ་མི་དེ་ཁོ་ཚོ་སོ་སོ་གི་སྲིད་ཇུས་གཏན་འཁེལ་བྱེད་ཡ་དེ་ལ་དེ་ནི་མི་མང་བསམ་ཚུལ་ཡིན་པ་དེ་འདྲ་གི་བཟོ་ཡ་ཆེད་དུ་རེད་མ་གཏོགས། ད་ལྟ་རྒྱ་ནག་གཞུང་བྱེད་སྟངས་དེ་ནི་དེ་ལས་ལྷག་ཙམ་ཅིག་མེད་པ་དེ་ང་ཚོ་ཕལ་ཆེར་ར་འཕྲོད་ཡ་འདྲ་བོ་ཅིག་ཆགས་ཀྱི་རེད་བསམ། རྒྱ་ནག་གཞུང་འབྲེལ་བོད་རང་སྐྱོང་ལྗོངས་མི་དམངས་སྲིད་གཞུང་དང་མི་དམངས་ཉིན་རེའི་ཚགས་པར་ཟེར་བ་གཉིས་ནས་བཏང་བའི་མི་མང་གི་བསམ་ཚུལ་བསྡུ་ལེན་ཟེར་བ་དེའི་ནང་། མི་མང་གི་བསམ་ཚུལ་བསྡུ་ཡུལ་གཙོ་བོ་ཕྱི་ལོ་2025ལོའི་བོད་རང་སྲིད་རང་སྐྱོང་མི་དམངས་སྲིད་གཞུང་གིས་གཏན་འབེབས་བྱས་པའི་གཙོ་གནད་ལས་འཆར་14སྟེ། སྤྱི་ཚོགས་ཀྱི་འཛིན་སྐྱོང་དང་དཔལ་འབྱོར་ཡར་རྒྱས། སྐྱེ་ཁམས་ཁོར་ཡུག་མཐའ་མཚམས་ཡར་རྒྱས་དང་དར་རྒྱས། མི་རིགས་དང་ཆོས་ལུགས། གྲོང་གསེབ་བསྐྱར་གསོ། ཚན་རིག་དང་འཕྲུལ་རིག་གསར་གཏོད། སྤྱི་ཚོགས་བདེ་འཇགས། ལས་ཞུགས་དང་ཁེ་ལས། རིག་གཞུང་། འཕྲོད་བསྟེན། བདེ་སྐྱིད། བསྒྱུར་བཅོས་གཏིང་ཟབ་གཏོང་བ། ཚོང་ལས་ཀྱི་ཁོར་ཡུག་སྲིད་གཞུང་གི་ལས་དོན་བཅས་ཀྱི་སྐོར་ཡིན་སྐོར་བརྗོད་འདུག་ལ། ཡང་ཟླ་བ་ཚེ་རིང་ལགས་ནས་མུ་མཐུད་རྒྱ་ནག་གཞུང་གིས་སྲིད་གཞུང་གི་འཐུས་ཤོར་རིགས་མི་མང་གི་བསམ་ཚུལ་སྒང་ལ་གཡུག་ཐབས་ཆེད། དེང་སྐབས་མི་མང་གི་བསམ་བློའི་ནང་དུ་གང་ཡོད་ཚོད་ལྟའི་ཆེད་མི་མང་གི་བསམ་ཚུལ་ཟེར་བ་སོགས་ཀྱི་ལས་གཞི་སྤེལ་བཞིན་པ་ཞིག་ཆགས་ཀྱི་ཡོད་པ་བརྗོད་བྱུང་། རྒྱ་ནག་གཞུང་ངོས་ནས་བསམ་ཚུལ་དེ་རིགས་ཕྱི་ཟླ་10པ་ནས་12པའི་ཚེས་15བར་བསྡུ་རྒྱུ་ཡིན་པ་དང་། མང་ཚོགས་ཀྱིས་སྤྱི་ཚོགས་གནས་རིམ་འདྲ་མིན་ནས་བསམ་ཚུལ་གཏོང་ཆོག་ན་ཡང་། མི་མང་གི་བསམ་ཚུལ་གང་ཡོད་རྣམ་དཔྱོད་ལྡན་པའི་སྒོ་ནས་མཉམ་སྤུངས་བྱེད་པར་དགའ་བསུ་ཞུ་རྒྱུ་མ་ཟད། སྤྱི་ཚོགས་དྲ་ལམ་སྟེང་གི་མི་མང་ མང་གི་བསམ་ཚུལ་ལ་རྗེས་འདེད་བྱ་རྒྱུ་ཡིན་པ་སོགས་བརྗོད་ཡོད་པ་དང་། སྤྱིར་རྒྱ་ནག་གཞུང་གིས་མི་མང་གི་བསམ་ཚུལ་བསྡུ་རུབ་ཟེར་བ་སོགས་ཀྱི་ལས་གཞི་ཧ་ཅང་ཉུང་ཉུང་ཡིན་པ་དང་། དེང་སྐབས་རྒྱ་ནག་ནང་དཔལ་འབྱོར་ཉམས་རྒུད་དང་འབྲེལ་མཐོ་སློབ་མཐར་ཕྱིན་སློབ་མ་གཙོས་སྤྱི་ཚོགས་ཐོག་ལས་མེད་ཀྱི་གྲངས་འབོར་ཤུགས་ཆེར་འཕར་བཞིན་པ་དང་། འདི་ལོའི་ལོ་འགོར་རྒྱ་ནག་གི་དཔལ་འབྱོར་ཉམས་རྒུད་རྐྱེན་གྱིས་བོད་ཀྱི་ལྷ་ས་ཁུལ་དུ་མི་མང་གི་འཚོ་བ་དང་ཚོང་ལས་ལ་ཤུགས་རྐྱེན་ཐེབས་ཀྱི་ཡོད་པའི་གནས་ཚུལ་ཐོན་ཡོད་པ་རེད་ལ། དེ་མིན་རྒྱ་ནག་གཞུང་གིས་འདི་ལོའི་བོད་རང་སྐྱོང་ལྗོངས་ཀྱི་དཔལ་འབྱོར་འཕར་ཚད་འཆར་གཞི་8%ལ་བཟུང་ཡོད་ཅེས་སྔར་ལོ་དང་བསྡུར་ན་1%དམའ་རུ་ཕྱིན་ཡོད་པ་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བདེ་སྐྱིད་ཀུན་སྒྲོན་ནས་སྙན་སྒྲོན་ཞུ་གི་ཡོད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་གི་གསར་འགྱུར་སྙན་སྒྲོན་ཞུ་གི་ཡིན། དབུས་བོད་མིའི་སྒྲིག་འཛུགས་ཀྱི་བརྡ་འཕྲིན་དང་རྒྱལ་སྤྱིའི་འབྲེལ་མཐུད་ལས་ཁུངས་ནས་རྒྱ་གར་གྱི་MS རཱ་མ་ཡ་གཙུག་ལག་སློབ་གཉེར་ཁང་གི་རྒྱལ་ཁབ་བདེ་འཇགས་ཞིབ་འཇུག་དང་ལྷན་དུ་རྒྱ་གར་དང་བོད་ཀྱི་འབྲེལ་ལམ་དང་མ་འོངས་པའི་གླེང་སྟེགས་ཅེས་པའི་བགྲོ་གླེང་ལྷན་ཚོགས་ཤིག་ཚོགས་ཡོད་འདུག་དེ་ཡང་སྤྱི་ཚེས་22ཉིན་རཱ་མ་ཡ་གཙུག་ལག་སློབ་གཉེར་ཁང་དུ་འཚོགས་པའི་ཉིན་གཅིག་གི་བགྲོ་གླེང་ཚོགས་འདུའི་ཐོག་ཚོགས་ཆུང་གི་ཚོགས་མི་དང་སྐུ་མགྲོན་གལ་ཆེ། MS རཱ་མ་ཡ་གཙུག་ལག་སློབ་གཉེར་ཁང་གི་སློབ་ཕྲུག་དང་དགེ་རྒན་སོགས་མཉམ་ཞུགས་གནང་ཡོད་པའི་ཁར། སྦེང་ལོར་ཁུལ་གྱི་གཙུག་ལག་སློབ་གཉེར་ཁང་ཁག་ནས་ཀྱང་མི་སྣ་ཁག་ཅིག་མཉམ་ཞུགས་གནང་ཡོད་འདུག་དམིགས་བསལ་སྐུ་མགྲོན་དུ་རྒྱལ་ཁབ་བདེ་འཇགས་ཞིབ་འཇུག་ཁང་གི་ཚོགས་མི་PM ཧིབ་ལི་ཁར་དང་། ཞིབ་འཇུག་ཁང་དེའི་འགན་འཛིན་དམག་སྤྱིJB པ་སད་གཉིས་དང་། བོད་མིའི་སྒྲིག་འཛུགས་ཀྱི་ཆ་འཕྲིན་དང་རྒྱལ་སྤྱིའི་འབྲེལ་མཐུད་ལས་ཁང་གི་དྲུང་ཆེ་གཞོན་པ་འབྲུག་བསྟན་སྐྱིད་ལགས་མཉམ་ཞུགས་གནང་ཡོད་འདུག་ལྷན་ཚོགས་དེའི་ཐོག་གནད་དོན་གལ་ཆེ་ཁག་གཉིས་ཀྱི་ཐོག་བགྲོ་གླེང་གནང་ཡོད་པ་དང་། སྔ་དྲོའི་བགྲོ་གླེང་ལྷན་ཚོགས་སྐབས་འབྲུག་བསྟན་སྐྱིད་ལགས་ཀྱིས་ཕེབས་བསུའི་གསུང་བཤད་གནང་ནས། MS རཱ་མ་ཡ་གཙུག་ལག་སློབ་གཉེར་ཁང་གིས་རིན་ཐང་ཅན་གྱི་མཉམ་ལས་གནང་བར་ཐུགས་རྗེ་ཆེ་ཞུས་པ་དང་། རྒྱ་གར་དང་བོད་ཀྱི་འབྲེལ་བའི་ཐད་གྲོས་བསྡུར་གཏིང་ཟབ་གཏོང་ཆེད་མུ་མཐུད་མཉམ་ལས་གནང་རྒྱུའི་རེ་བ་ཆེན་པོ་ཡོད་པ་གསལ་སྟོན་གནང་ཡོད་འདུག་ཉིན་རྒྱབ་ཀྱི་ཚོགས་འདུའི་བརྗོད་གཞི་གཙོ་བོ་ནི། བོད་ཀྱི་མ་འོངས་རྒྱ་གར་གྱི་འགན་འཁྲི་ཞེས་པ་དེ་ཡིན་ཞིང་། དེའི་ཐོག་གསུང་བཤད་གནང་མཁན་གྱི་གྲས་སུ་རྒྱ་གར་གྱི་འཐབ་ཇུས་ཞིབ་འཇུག་ལས་རིམ་གྱི་འགན་འཛིན་དང་། བོད་ཀྱི་སྲིད་བྱུས་ཉམས་ཞིབ་བསྟི་གནས་ཁང་གི་ཞིབ་འཇུག་པ་བདེ་ཆེན་པདྨ་ལགས་ཡིན་ཞིང་། ཁོང་གིས་རྒྱ་གར་གྱི་ཕྱི་འབྲེལ་འགན་འཁྲི་དང་རྒྱ་ནག་དང་འབྲེལ་བ་དོ་མཉམ་བཟོ་བའི་ཐབས་ཤེས་ཅེས་པའི་ཐོག་གསུང་བཤད་གནང་ཡོད་འདུག་ཚོགས་ཞུགས་མི་སྣ་ཚོས་བོད་ཀྱི་ཆབ་སྲིད་གནས་བབ་དང་། བོད་མཐོ་སྒང་གི་ཁོར་ཡུག་ཉམས་རྒུད་ཀྱི་མ་འོངས་པའི་གནས་སྟངས་སྐོར་ལ་དོ་སྣང་ཆེན་པོས་གྲོས་བསྡུར་གནང་ཡོད་འདུག་དེ་དང་འབྲེལ་བའི་གནས་ཚུལ་ཞིག་བདེ་ཆེན་དབང་མོ་ལགས་ཀྱིས་གཤམ་ལ་སྙན་སྒྲོན་ཞུ་གནང་གི་རེད། ཟླ་10པའི་ཚེས་19ཉིན་བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ཀྱི་གོ་སྒྲིག་འོག་རྒྱ་གར་ལྷོ་ཕྱོགས་སྦེང་ལོར་དུ་རྟེན་གཞི་བྱས་པའི་ཏཱ་ལའི་བླ་མའི་མཐོ་རིམ་སློབ་གཉེར་ཁང་དུ། India Tibet Relations and the Future Discourse ཞེས་བོད་དང་རྒྱ་གར་བར་གྱི་འབྲེལ་བ་དང་མ་འོངས་པའི་འཆར་སྣང་དང་འབྲེལ་བའི་ཐོག་གསུང་བཤད་ལས་རིམ་ཞིག་གོ་སྒྲིག་ཞུས་ཡོད་པ་དང་། གསུང་བཤད་ལས་རིམ་དེ་བཞིན་ཞུ་དགོས་པའི་དམིགས་ཡུལ་གཙོ་བོ་ནི་བོད་དང་རྒྱ་གར་བར་སྔ་མོ་ནས་འབྲེལ་བ་དང་ད་ལྟའི་གནས་བབ་བཅས་ཀྱི་ཐོག་ལ་རྒྱ་གར་དང་བོད་པའི་གཞོན་སྐྱེས་མཐོ་སློབ་འགྲིམ་བཞིན་པ་རྣམས་ལ་གོ་རྟོགས་སྤེལ་རྒྱུའི་ཆེད་དུ་ཡིན་ཞེས་ཕྱི་དྲིལ་བོད་དོན་ཞུ་གཏུག་ཚན་པའི་འགན་འཛིན་འབྲུག་བསྟན་སྐྱིད་ལགས་ནས་འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་བྱུང་། མཉམ་ཞུགས་གནང་མཁན་དེ་ཚོགས་བཅར་བ་ནང་ལ་མང་ཆེ་གཅིག་ཨ་ནི་ས་གནས་སྦེང་ལོར་དང་ལྷོ་ཕྱོགས་ཀྱི་རྒྱལ་ས་གཞན་པ་ནས་ཨ་ནི་སློབ་ཕྲུག་རེད་བ། མཐོ་སློབ་ཀྱི་སློབ་ཕྲུག་རྒྱ་གར་དང་བོད་པ་གཉིས་ཆ་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། འདི་ཉི་མ་གཅིག་གི་ཚོགས་འདུ་གོ་སྒྲིག་མཇུག་ལ་ཨ་ནི་ད་ཁོ་རང་ཚོ་གྲོས་བསྡུར་ལྷུག་པོ་གནང་ཡ་དང་ཅིག་དོ་སྣང་མང་ང་བོད་མི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ངོས་ནས་ད་དམིགས་ཡུལ་འདི་ཨ་ནི་འདིའི་ཐོག་ལ་བཀའ་མོལ་བྱུང་ཡ་བཀའ་མོལ་ལྷུག་པོ་བྱུང་ཐུབ་ཡ་དང་དམིགས་བསལ་རྒྱ་གར་སློབ་ཕྲུག་ཁོ་རང་ཚོ་གི་བོད་དང་རྒྱ་གར་གཉིས་མའི་གི་འབྲེལ་བ་དང་ད་གནས་སྟངས་ཐོག་ལ་རེ་བ་དོ་སྣང་མང་སུ་ཡོང་ཡ་དང་དོ་སྣང་ཆེན་པོ་ཐོག་ནས་ཁོ་རང་ཚོ་གི་རྗེས་མ་གི་གླེང་སློང་དང་འདི་ཚོ་ནང་ལ་མཉམ་ཞུགས་གནང་ཡ། གསུང་བཤད་ལས་རིམ་དེའི་ཐོག་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཁོར་ཡུག་ཉམས་ཞིབ་པ་བདེ་ཆེན་དཔལ་མོ་ལགས་ཀྱིས་བོད་ནས་ཐོན་པའི་གཙང་ཆུ་རྣམས་ནི་ཨེ་ཤི་ཡའི་མི་འབོར་འབུམ་ཕྲག་མང་པོའི་འཚོ་རྟེན་ཆགས་ཡོད་པ་དང་། བོད་ཀྱི་ཁོར་ཡུག་གཏོར་སྐྱོན་ལ་བརྟེན་ནས་གཤམ་འོག་གི་ས་ཁུལ་དུ་ཆུ་རུད་སོགས་ཀྱི་ཉེན་ཁ་ཡོང་བཞིན་ཡོད་པ་སོགས། བོད་ཀྱི་ཁོར་ཡུག་གི་གལ་གནད་གསལ་སྟོན་དང་ཕྱི་དྲིལ་བོད་དོན་ཞུ་གཏུག་ཚོགས་པའི་འགན་འཛིན་འབྲུག་བསྟན་སྐྱིད་ལགས་ནས་བོད་ཀྱི་ཆབ་སྲིད་དང་བོད་ཀྱི་རིག་གཞུང་གི་གལ་གནད་སྐོར་གསུང་བཤད་གནང་བའི་ཁྲོད། རྒྱ་གཞུང་གིས་བོད་ཀྱི་ཆོས་དང་རིག་གཞུང་རྩ་མེད་དུ་གཏོང་རྒྱུའི་སྲིད་བྱུས་སྤེལ་བཞིན་ཡོད་པའི་དུས་སྐབས་དེ་བོད་མི་རྣམས་ནས་བོད་ཀྱི་ཆོས་དང་རིག་གཞུང་མི་ཉམས་རྒྱུན་འཛིན་བྱ་རྒྱུའི་གལ་འགངས་ཆེན་པོ་ཆགས་ཀྱི་ཡོད་ཅིང་། བོད་མིའི་སྒྲིག་འཛུགས་ནས་རྒྱལ་སྤྱིའི་ཁྲོད་ད་ལྟའི་བར་བོད་ནང་གི་ཛ་དྲག་གནས་སྟངས་དང་འབྲེལ་ཞུ་གཏུག་གནང་བཞིན་ཡོད་སྐོར་གསལ་སྟོན་གནང་ཡོད་འདུག་རྩ་བའི་ཚོགས་དུས་དེའི་ཐོག་ཏཱ་ལའི་བླ་མའི་མཐོ་རིམ་སློབ་གཉེར་ཁང་དང་འགྲོ་ཕན་བོད་ཀྱི་སྨན་རྩིས་ཁང་གི་དགེ་ལས་སློབ་ཕྲུག་ཁྱོན་200ཙམ་དང་རྒྱ་གར་དང་བོད་ཀྱི་གནད་དོན་ཐོག་གཏམ་བཤད་པ་ཁྱོན་དྲུག་གདན་ཞུ་གནང་ཡོད་པ་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བདེ་ཆེན་དབང་མོ་ནས། གསར་འགྱུར་མུ་མཐུད་སྙན་སྒྲོན་ཞུ་རྒྱུའི་ནང་། བོད་མི་མང་བྱང་ཨ་མི་རི་ཀའི་སྤྱི་འཐུས་བསྟན་འཛིན་འཇིགས་མེད་ལགས་དང་དོན་གྲུབ་ཚེ་རིང་ལགས་རྣམ་གཉིས་མི་ནི་སོ་ཊའི་ནང་གཞུང་འབྲེལ་གྱི་ཕྱོགས་ཕེབས་ལེགས་གྲུབ་ཟིན་ཡོད་འདུག་དེ་ཡང་སྤྱི་ཟླ་10་པའི་ཚེས་19་དང་20་ཉིན་གྲངས་གཉིས་རིང་བྱང་ཨ་རིའི་སྤྱི་འཐུས་བསྟན་འཛིན་འཇིགས་མེད་ལགས་དང་དོན་གྲུབ་ཚེ་རིང་ལགས་རྣམ་གཉིས་ཨ་རིའི་མི་ནི་སོ་ཊ་ནང་ཕེབས་པའི་རིང་བོད་ཀྱི་རིག་གཞུང་སློབ་གྲྭའི་སློབ་ཕྲུག་ཚོ་དང་ཐུག་འཕྲད་གནང་ཡོད་པ་དང་། དེའི་སྐབས་སྤྱི་འཐུས་དོན་གྲུབ་ཚེ་རིང་ལགས་ཀྱིས་བོད་ཀྱི་སྐད་ཡིག་དང་རིག་གཞུང་སྲུང་སྐྱོབ་ཐད་ནུབ་ཕྱོགས་ནང་འཚར་ལོངས་བྱུང་བའི་གཞོན་སྐྱེས་ཚོས་གལ་ཆེའི་འགན་འཁུར་དགོས་པ་ནན་བཤད་གནང་ཡོད་ཅིང་། དེའི་རྗེས་སློབ་གྲྭའི་དགེ་རྒན་རྣམ་པ་དང་ལྷན་དུ་ལྷན་ཚོགས་ཚུགས་ནས་ཁོང་ཚོར་འཕྲད་བཞིན་པའི་དཀའ་ངལ་དང་སློབ་གྲྭའི་སློབ་ཚན་ཡར་རྒྱས་གཏོང་ཕྱོགས་སོགས་ཀྱི་ཐད་ཕན་ཚུན་བཀའ་བསྡུར་གནང་ཡོད་པ་རེད། དེ་བཞིན་སྤྱི་འཐུས་རྣམ་པ་གཉིས་ནས་ས་གནས་མང་ཚོགས་ལ་གཏམ་བཤད་གནང་སྟེ། བཙན་བྱོལ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྒྲིག་གཞི་དང་འཕེལ་རིམ་སྐོར་གསལ་བཤད་གནང་ཡོད་པ་དང་། དེ་བཞིན་བོད་ནང་གི་ཛ་དྲག་གནས་སྟངས་ལ་ཁ་གཏད་གཅོག་རྒྱུར་མང་ཚོགས་ཚོས་གཅིག་སྒྲིལ་རྒྱུན་འཁྱོངས་དང་བོད་ཀྱི་ཐོབ་ཐང་རྩོད་ལེན་གྱི་ལས་འགུལ་ནང་ཧུར་ཐག་གིས་ཞུགས་དགོས་པའི་སྐུལ་མ་གནང་ཡོད་པ་རེད། དེའི་རྗེས་སྤྱི་འཐུས་རྣམ་གཉིས་ནས་༧གོང་ས་༧སྐྱབས་མགོན་སྐུ་ཕྲེང་14་པ་ཆེན་པོ་མཆོག་ལ་ཨ་མི་རི་ཀའི་གྲོས་ཚོགས་ཀྱིས་གསེར་གྱི་གཟེངས་རྟགས་ཕུལ་ནས་ལོ་ངོ་17་འཁོར་བའི་དུས་དྲན་མཛད་སྒོའི་ཐོག་མཉམ་ཞུགས་གནང་སྟེ། ༸གོང་ས་མཆོག་གིས་འཛམ་གླིང་ཞི་བདེ་དང་ཆོས་ལུགས་ཕན་ཚུན་གོ་རྟོགས་འཕེལ་རྒྱུར་མཛད་རྗེས་རླབས་ཆེན་བཞག་གནང་བའི་གལ་ཆེའི་རང་བཞིན་སོགས་གསལ་སྟོན་གྱིས་གསུང་བཤད་གནང་ཡོད་འདུག་ད་རེས་བྱང་ཨ་མི་རི་ཀའི་སྤྱི་འཐུས་རྣམ་གཉིས་མི་ནི་སོ་ཊ་ཁུལ་དུ་ཕྱོགས་ཕེབས་ཀྱི་ལས་རིམ་ཁག་མི་ནི་སོ་ཊའི་མངའ་སྡེའི་བོད་པ་དང་ཨ་རིའི་ཐེབས་རྩ་ཚོགས་པས་གོ་སྒྲིག་གནང་བ་ཞིག་ཡིན་འདུག་ཡང་གསར་འགྱུར་སྙན་སྒྲོན་ཞུ་རྒྱུའི་ནང་། ཐེ་ཝན་གྱི་སྲིད་འཛིན་གྱི་སློབ་སྟོན་པ་ཨེ་པེག་འམ་ཨེ་ཤ་ཡ་དང་ཞི་བདེ་རྒྱ་མཚོའི་མངའ་ཁུལ་ཡུལ་གྲུའི་ཆེས་མཐོའི་དཔོན་རིགས་ལྷན་ཚོགས་སུ་ཐེ་ཝན་གྱི་སྐུ་ཚབ་མཚན་ཐོག་ནས་ཕེབས་རྒྱུ་ཡིན་འདུག་དེ་ཡང་རོའི་ཊར་གསར་འགྱུར་བརྒྱུད་ལམ་གྱིས་གནས་ཚུལ་སྤེལ་བ་ལྟར་ན། ཐེ་ཝན་གྱི་སྲིད་འཛིན་ལའེ་ཅིང་ཏེ་ཡི་སློབ་སྟོན་པ་མཐོ་གྲས་ཤིག་འདི་ལོའི་ཨེ་པེག་ལྷན་ཚོགས་ཀྱི་སྐུ་ཚབ་ཏུ་བསྐོ་གཞག་བྱུང་བའི་སྐོར་ཐེ་ཝན་སྲིད་འཛིན་ལས་ཁུངས་ཀྱིས་ཕྱིར་བསྒྲགས་གནང་ཡོད་པ་རེད། ཐེ་ཝན་སྲིད་འཛིན་ལས་ཁུངས་ཀྱིས་སྤེལ་བའི་གསལ་བསྒྲགས་དེའི་ནང་། ཐེ་ཝན་གཞུང་གིས་རྒྱབ་སྐྱོར་བྱེད་པའི་ཐེ་ཝན་ཐེབས་རྩ་ལྷན་ཁང་གི་འགན་འཛིན་དང་། ཐེ་ཝན་གྱི་དཔལ་འབྱོར་བློན་ཆེན་ཟུར་པ་ད་ལོ་དགུང་གྲངས་77་ལ་ཕེབས་པ་ལིང་ཤིན་ཡིས། ཐེ་ཝན་གྱི་སྐུ་ཚབ་ཏུ་ཨེ་པེག་ལྷན་ཚོགས་ཐོག་ལ་མཉམ་ཞུགས་གནང་རྒྱུ་བསྐོ་གཞག་བྱུང་ཡོད་པ་དང་། སྐུ་ཞབས་ལིང་ཤི་ཡི་གིས་སྤྱི་ལོ་2005་ལོར་ཐེ་ཝན་གྱི་སྐུ་ཚབ་མཚན་ཐོག་ནས་ལྷོ་ཀོ་རི་ཡ་ནང་ལ་འཚོགས་པའི་ཨེ་པེག་ལྷན་ཚོགས་ཐོག་མཉམ་ཞུགས་གནང་ཡོད་པ་དང་། ཁོང་ལ་ལྷན་ཚོགས་དེ་རིགས་ཀྱི་ལས་དོན་དང་གནད་དོན་ཁག་ལ་རྒྱུས་མངའ་ཆེན་པོ་ཡོད་པའི་སྐོར་སོགས་བཀོད་ཡོད་འདུག་ལིང་ཤི་ཡི་གིས་2005་ལོའི་ཨེ་པེག་ལྷན་ཚོགས་སྐབས། དེའི་སྐབས་ཀྱི་རྒྱ་ནག་གི་སྲིད་འཛིན་ཧུའུ་ཅིན་ཐའོ་དང་ཕན་ཚུན་འཚམས་འདྲི་མདོར་བསྡུས་ཤིག་ཀྱང་བྱས་ཡོད་ཅིང་། ཐེ་ཝན་གྱིས་ཨེ་ཤ་ཡ་དང་ཞི་བདེ་རྒྱ་མཚོའི་ཆེས་མཐོའི་དཔོན་རིགས་ལྷན་ཚོགས་ལྟ་བུར་ཐའེ་པེ་ཡི་མིང་ཐོག་ནས་མཉམ་ཞུགས་བྱེད་ཀྱི་ཡོད་པ་དང་། ད་ལོའི་ཨེ་པེག་ལྷན་ཚོགས་དེ་བཞིན་སྤྱི་ཟླ་11་པའི་ཚེས་15་ཉིན་ལི་མ་གྲོང་ཁྱེར་དུ་འཚོགས་རྒྱུ་ཡིན་པ་རེད། ད་རེས་ཀྱི་ལྷན་ཚོགས་དེ་བཞིན་རྒྱ་ནག་གཞུང་གིས་ཐེ་ཝན་མཚོ་ཁུལ་དུ་གཞི་རྒྱ་ཆེ་བའི་དམག་དོན་སྦྱོང་བརྡར་གསར་ཤོས་དེ་སྤེལ་ནས་ཟླ་བ་གཅིག་གི་རྗེས་སུ་འཚོགས་རྒྱུ་ཡིན་འདུག་ན་ནིང་གི་ཨེ་ཤ་ཡ་དང་ཞི་བདེ་རྒྱ་མཚོའི་ཆེས་མཐོའི་དཔོན་རིགས་ལྷན་ཚོགས་སྐབས་ཐེ་ཝན་གྱི་སྐུ་ཚབ་ནས་ཨ་རིའི་སྲིད་འཛིན་ཇོ་བྷའི་ཌེན་དང་གཞུང་འབྲེལ་མིན་པའི་རྣམ་པའི་ཐོག་ནས་ཐུག་འཕྲད་གནང་ཡོད་པ་རེད། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་གོ་སྒྲིག་འོག་རྒྱ་ནག་གཞུང་གི་རྒྱལ་མཚམས་ལས་བརྒལ་བའི་བཙན་གནོན་གྱི་རང་བཞིན་དང་། གཞི་རྒྱ་ངོ་སྤྲོད། འབྱུང་འགྱུར་གདོང་ལེན་གནང་ཕྱོགས་ཐད་སུད་སི་ནང་ལ་ཟབ་སྦྱོང་ཐེངས་དང་པོ་དེ་ཚོགས་པ་ཁག་གི་དབུ་ཁྲིད་ཚོར་གནང་ཡོད་པའི་སྐོར། རབ་སྒང་ཚེ་རིང་ཕུན་ཚོགས་ལགས་ཀྱིས་བཏང་གནང་བའི་གནས་ཚུལ་ཞིག་གསན་རོགས་གནང་། ཕྱི་ཟླ་10་པའི་ཚེས་20་ཉིན་སུད་སི་གྲོང་ཁྱེར་ཛུ་རིག་ནང་རྟེན་གཞི་བཟུང་བའི་བོད་རིགས་ཚོགས་པའི་ཚོགས་ཁང་ནང་ཚོགས་པ་ཁག་གི་དབུ་ཁྲིད་གཙོ་བོར་གྱུར་པའི་མི་གྲངས་40་ལྷག་ཙམ་ལྷན་འཛོམས་ཀྱི་ཐོག་རྒྱ་ནག་གུང་ཁྲན་ཏང་གི་ཐབས་བརྒྱ་ཇུས་སྟོང་གིས་རྒྱལ་མཚམས་ལས་བརྒལ་ཏེ་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་སིམ་འཛུལ་གྱིས་བོད་མི་ནང་ཁུལ་དབྱེན་སྦྱོར་དཀྲུག་ཤིང་གི་གཞི་བབ་དང་གཞི་ཁྱོན་ངོ་སྤྲོད་གནང་བ་དང་ཆབས་ཅིག་འབྱུང་འགྱུར་གདོང་ལེན་གནང་ཕྱོགས་ཀྱི་དམིགས་བསལ་ཟབ་སྦྱོང་ཐེངས་དང་པོ་སྤྲོད་བཞིན་པའི་སྐབས། གུས་པ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པས་ཟབ་སྦྱོང་གོ་སྒྲིག་གནང་མཁན་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་འགན་འཛིན་བསྟན་འཛིན་ཟླ་བ་ལགས་སུ་ཟབ་སྦྱོང་གོ་སྒྲིག་གནང་དགོས་པའི་དམིགས་ཡུལ་བཀའ་འདྲི་ཞུས་པའི་བཀའ་ལན་དུ། རྒྱ་ནག་གི་རྒྱལ་མཚམས་བརྒལ་ནས་གཉའ་གནོན་བྱས་ཏེ་བོད་པའི་སྒང་ལ་འདི་གསར་བ་དེ་འདྲ་གང་ཡང་མ་རེད། འདི་རྒྱ་ནག་གིས་བོད་བཙན་དབང་འཇུས་ནས་བྱས་བྱས་ད་ད་ལྟ་འདས་པའི་ལོ་60་70་ནང་ལོགས་ལ་ཡ་འདི་བརྒྱུད་རིམ་ཤུགས་ཆེན་པོ་ཞེ་པོ་ཞིག་འགྲོ་ཡོད་རེད། ད་ཡིན་པས་ན་ད་ལྟའི་ཆ་ལ་རྒྱ་ནག་ད་ལྟ་སྲིད་འཛིན་ཞི་ཅིན་ཕིང་སླེབས་པ་ནས་བྱས་ད་ད་ལྟ་བར་དུ་ལ་ཡ་འདི་རྒྱ་ནག་གི་རྒྱལ་མཚམས་བརྒལ་ནས་གཉའ་གནོན་བྱེད་སྟངས་འདི་ཐབས་ཇུས་འདི་ཤུགས་ཆེ་རུ་འགྲོ་བ་དང་མགོ་རྙོག་རུ་འགྲོ་བ་དང་ཨ་ནི་ཧ་ཅང་གི་ཚབས་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། འདི་ལ་ང་ཚོས་ཉེན་ཁ་ཅིག་མཐོང་ཅིག་ད་ད་ལྟ་ང་ཚོས་ཀྱི་བརྙན་ཐུང་སྟོན་དགོས་ཡ་ཅིག་འདི་ཆགས་བསྡད་ཡོད་རེད། བཙན་བྱོལ་བོད་མིའི་སྤྱི་ཚོགས་ནང་ལོགས་ལ་འདི་སྒང་ལ་གོ་རྟོགས་སྤེལ་འདི་གོམ་པ་དང་པོ་ཆགས་གདོང་ལེན་བྱེད་ཡ་གི། འདི་སྒང་ལ་གོ་རྟོགས་མེད་པ་ཡིན་ན་ང་ཚོའི་གནད་དོན་འདི་སྔོན་མ་ནས་ལྷག་བསྡད་པ་ནང་བཞིན་ད་དུང་ཡང་མུ་མཐུད་ནས་ལྷག་ན་ང་ཚོའི་གི་མ་འོངས་པ་བོད་པའི་གི་འཐབ་རྩོད་ཀྱི་བརྒྱུད་རིམ་ཅིག་ཡོད་ར། འདི་ཧ་ཅང་གི་ཁག་པོ་ཆགས་ཡ་དང་མེད་པ་ཆགས་ཡ་གི་ཉེན་ཁ་ཅིག་ཏན་ཏན་ཅིག་འདུག་དེ་འདྲ་ཡོད་དུས་འདི་སྒང་ལ་ང་རང་ཚོའི་བོད་པའི་སྤྱི་ཚོགས་ནང་ལོགས་ལ་འདི་སྒང་ལ་གོ་རྟོགས་སྤེལ་ཡ་དང་ཨ་ནི་ཅིག་བསམ་ཚུལ་བརྗེ་ལེན་བྱས་ཏེ་གོམ་པ་དང་པོ་ཅིག་ཆགས་གི་གདོང་ལེན་བྱས་ལ། དེང་སྐབས་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་ རྒྱ་ནག་གཞུང་གིས་བོད་མི་ཁག་ཅིག་ལ་འཇིགས་སྐུལ་གྱི་ལམ་ནས་ཁྱེད་རང་ཚོད་ཟིན་ན་ཡག་པོ་འདུག་གལ་སྲིད་ཚོད་མ་ཟིན་ན་བོད་ནང་ཕ་མ་སྤུན་མཆེད་ཚོར་དཀའ་ངལ་འཕྲད་ངེས་ཅེས་འཇིགས་སྐུལ་དང་། གཉིས་ནས་རྒྱ་ནག་གཞུང་གིས་གཞིས་བྱེས་གཉིས་དབར་གྱི་འབྲེལ་བ་གཅོད་ཐབས་ཀྱི་ཐད་དྲག་ཤུགས་ལས་ལྷག་པའི་ནུས་པ་སྟོན་བཞིན་པའི་ཇུས་ངན་དེ་དག་རྒྱལ་སྤྱིའི་ཁྱོན་ལ་ངོ་སྤྲོད་ཞུ་རྒྱུ་དེ་གལ་འགངས་ཆེན་པོ་འདུག་ཅེས། གཉིས་པ་འདི་ལ་འདི་ག་ལ་གོ་རྟོགས་སྤེལ་བྱས་ཨ་ནི་ང་རང་ཚོ་མཉམ་རུབ་ཀྱི་ཐོག་ནས་ད་ནུས་པ་སྤུངས་བྱས་ཨ་འདི་ལ་ང་རང་ཚོ་གི་ད་ཐབས་ཇུས་ག་འདྲ་ཞིག་ཟིན་གྱི་ཡིན་པའི་ར་འདི་ག་ལ་ཡང་ང་རང་ཚོའི་བསམ་ཚུལ་བརྗེ་ལེན་བྱས་ཏེ་གཅིག་བྱས། གསུམ་པ་འདི་ལ་ང་ཚོས་ད་ད་ལྟ་བོད་པ་གཅིག་པུ་མ་ཡིན་པ་ད་ལྟ་ཨུ་གུར་ཡིན་པ་ཡིན་ནའི་རེད། ད་ལྟ་ཐའེ་ཝན་ནིས་ཡིན་པ་ཡིན་ནའི་ཁོ་རང་ཚོ་མཉམ་པོ་ཡང་ང་ཚོ་ཚང་མ་ད་ཁ་གཏད་འདི་ད་ལྟ་ཁ་བཞག་ས་འདི་རྒྱ་ནག་གཞུང་ཡིན་དུས་ཙམ་པ་ལ་ཡང་འདི་ག་ལ་ཡང་ང་རང་ཚོ་མཉམ་རུབ་ཀྱི་ཐོག་ནས་ལས་ཀ་ག་རེ་ག་རེ་བྱེད་ཐུབ་ཡ་འདུག་མཉམ་རུབ་ཀྱི་ཐོག་ནས་ར་འདི་ཡང་ང་ཚོས་ཀྱི་གདོང་ལེན་བྱེད་ཀྱི་གོམ་པ་གསུམ་པ་ཅིག་འདུག་བཞི་པ་འདི་ལ་ད་ཞུ་གཏུག་དེ་འདྲའི་ལས་འགུལ་སྤེལ་བྱས་ཨ་ནི་གཞུང་གི་ངོས་ནས་ད་ལྟ་རྒྱ་ནག་གི་རྒྱལ་མཚམས་བརྒལ་ནས་གཉའ་གནོན་འདི་ག་ལ་ཡ་ཨ་ནི་ཁྲིམས་འཆར་དེ་འདྲ་གཏན་འབེབས་བྱེད་ཡ་དང་ད་ག་ནང་བཞིན་གྱི་དཀའ་ངལ་འཕྲད་བསྡད་པ་མི་སྣ་ཁོ་རང་ཚོ་ལ་ཡ་ཅིག་ཞུ་གཏུག་བྱེད་ས་གི་ད་ལྟ་ཆ་ལ་ལམ་ཁ་མང་པོ་ཅིག་ལ་རྒྱལ་ཁབ་མང་པོ་ཅིག་ན་ཡོད་མ་རེད། ཨ་རི་དང་ཨོ་སི་ཀྲེ་ལི་ཡ་ནང་བཞིན་གཞན་པ་མང་པོ་ཅིག་ལ་ཡོད་མ་རེད། དེ་འདྲ་ཡིན་དུས་འདི་ཚོའི་སྒང་ལ་ཨ་ནི་གཞུང་ངོས་ནས་འདི་སྒང་ལ་གནད་དོན་འདི་གལ་ཆེན་པོ་བརྩི་ཐུབ་ཡ་བཟོ་ཡ་དང་འདི་དང་མཉམ་དུ་ཨ་ནི་དཀའ་ངལ་འཕྲད་བསྡད་པའི་མི་སྣ་ཁོ་རང་ཚོ་ལ་ཡ་ཞུ་གཏུག་བྱེད་ས་གི་ཅིག་ཁ་པར་ཨང་གྲངས་ཡིན་ནི་རེད། ལས་ཁུངས་དེ་འདྲ་བཙུགས་ཡ་ཡིན་ནི་རེད། ལས་བྱེད་ནང་ལོགས་ལ་འདི་སྒང་ལ་གོ་རྟོགས་སྤེལ་དེ་འདྲས་ཀྱི་ང་ཚོས་ཀྱི་ད་གོམ་པ་དེ་འདྲས་ད་ལས་འགུལ་མང་པོ་ཅིག་ད་ལྟ་འདི་སྒང་ལ་ད་འཆར་གཞི་འདྲ་བོ་ཅིག་བཏིང་གི་ཡོད་རེད། ད་རེས་ཡོ་རོབ་ཁུལ་ཕེབས་ཐོག་འདིར་གཞུང་དང་གཞུང་འབྲེལ་མིན་པའི་འབྲེལ་ཡོད་དབུ་ཁྲིད་རྣམས་དང་མཇལ་འཕྲད་ཞུས་ཏེ་བོད་མི་ཚོར་དཀའ་ངལ་འཕྲད་པ་རྣམས་ངོ་སྤྲོད་ཞུས་པའི་ལམ་ནས་གཞུང་སོ་སོའི་ཕྱི་འབྲེལ་ཐབས་ཇུས་བརྒྱུད་རྒྱ་ནག་གཞུང་ལ་གནོན་ཤུགས་སྤྲོད་དགོས་པའི་འབོད་སྐུལ་ཞུ་བཞིན་ཡོད་ཅེས་དང་། མཇུག་ཏུ་ཟབ་སྦྱོང་ནང་མཉམ་ཞུགས་གནང་མཁན་ཁག་ཅིག་ལ་གཟིགས་ཚུལ་དང་དགོངས་ཚུལ་བཀའ་འདྲི་ཞུ་གི་ཡིན། དེའི་ཁྲོད་ནས་དབང་ཕྱུག་ལགས་ནས་དགོངས་ཚུལ་གསུངས་དོན་དུ། འདི་ནང་ལོགས་ཕྱིན་པའི་སྐབས་སུ་ནི་ད་ལྟ་TNR་ལབ་ཀྱི་འདུག་ད་Transnational Resistance་ལབ་ཡ་འདི་ག་རེ་ཡིན་མིན་དང་། འདི་གས་ནི་སྐབས་ག་ནས་ནས་འགོ་བཙུགས་ཡིན་མིན་འདི་ཚང་མ་གཅིག་ལོ་རྒྱུས་མ་ཚུད་ན་ཚུར་དྲངས་ཡོང་དུས་ནི་ང་རང་ལ་དེ་དཔེ་མ་སྲིད་ཕན་ངེས་འདྲ་བོ་བྱས་སོང་ཟེར་ནས། ནི་འདི་གི་རྒྱབ་ལྗོངས་འདི་ག་འདྲས་ད་སྔོན་མ་ནས་ཡོད་པ་དང་ནི་ཞི་ཅིན་ཕིང་དཔོན་པོ་ཆགས་ནས་བཟུང་ནས་ད་ག་ཚད་མང་རུ་བཏང་ཡོད་པ་དང་བོད་ནང་ལོགས་རྐྱང་མིན་པ་ནི་ཕྱིའི་རྒྱལ་ཁབ་བོད་པ་ཡོད་མཁན་ཚང་མ་ལ་ནི་ག་ཚད་ཀྱི་ད་གནོན་ཤུགས་དང་དེ་འདྲའི། ཡང་ཟབ་སྦྱོང་ནང་མཉམ་ཞུགས་གནང་མཁན་བཀྲ་ཤིས་ཚེ་རིང་ལགས་ནས་དགོངས་ཚུལ་གསུངས་དོན་དུ། ད་དེ་ལ་སྔོན་འགོག་དང་མ་སུ་ནས་མང་པོ་འདུག་འདི་ཡང་ངས་ཡག་པོ་མཐོང་སོང་། ག་རེ་བྱས་ན་དེང་སང་བོད་ལ་ཕེབས་མཁན་མང་པོ་ཡོད་ཙང་བོད་ལ་མ་ཕེབས་མཁན་ལ་སོ་སོའི་གཞུང་ལ་འབྲེལ་བ་བྱེད་ཡ་དང་སོ་སོའི་དོན་གཅོད་ལ་འབྲེལ་བ་བྱེད་ཡ། སོ་སོའི་ཡང་ཁུ་སིམ་ཐོག་ནས་ཡང་ཕེབས་ཡ་དེ་འདྲས་ཡང་སྤྱི་བཏང་ནས་སོ་སོའི་གི་ད་བདེ་འཇགས་ལ་གཟིགས་ཀྱི་ཡོད་རེད་དེ་ཡིན་ན་དེ་ལས་གལ་ཆེ་ཡ་སོ་སོའི་གཞུང་གི་བདེ་འཇགས་ལ་གཟིགས་བྱས་དེ་ལ་དཔག་པའི་ནི། སོ་སོའི་གི་གོ་སྐབས་དེ་ལེན་ཐུབ་ན་ངའི་བསམ་པ་ཕན་ཐོགས་ཡོད་རེད་བསམ་གྱི་འདུག་ཟབ་སྦྱོང་ནང་མཉམ་ཞུགས་གནང་མཁན་བསྟན་འཛིན་བདེ་སྐྱིད་ལགས་ནས་དགོངས་ཚུལ་གསུངས་དོན་དུ། ག་འདྲས་ང་ཚོ་གདོང་ལེན་བྱེད་དགོས་འདུག་ལམ་ག་འདྲས་འཚོལ་དགོས་འདུག་ནེག་སི་ང་ཚོ་ཨེ་འདྲ་ཆགས་པ་ཡིན་ན་ང་ཚོ་ལ་ལབ་ས་ཞིག་འདུག་ད། ད་ཕྱིས་སུ་ད་རྡ་རམ་ས་ལ་ལབ་ཆོག་གི་འདུག་ང་ཚོ་དེ་རིང་འགྲོ་ཆོག་ང་ཚོ་ཨི་མེལ་ཨེ་ཌི་རེ་སི་ཚང་མ་སྤྲད་སོང་། འོ་འདི་ཚང་མ་འདི་ཚོ་ཚང་མ་ཉར་དགོས་གལ་ཆེན་པོ་མཐོང་སོང་། བོད་པ་ཡིན་པའི་ཆ་ནས་དམངས་ཚང་མ་ཉར་དགོས་གལ་ཆེན་པོ་མཐོང་སོང་། ག་ཞིག་ན་འདི་སུ་དང་སུ་ནས་ཚང་མ་ཆགས་ཡོད་རེད། ཁ་ཤས་འགྲོ་ཤི་ན་ད་དེ་རིང་ངས་ཧ་གོ་རེད་དེ་ཡང་མི་ཧ་མ་གོ་མཁན་ཅིག་ཡོད་པའི་ཡོང་སྲིད་ཀྱི་རེད་དེ་ཡིན་ནའི་ལས། ང་ཚོ་ཁོང་ཚོ་ཡི་ཧ་གོ་ན་ལས་ཁོང་ཚོ་གི་མི་གཞན་པ་ཅིག་ལ་ཕན་ཆུ་ཐོགས་འགྲོ་འདི་ཨི་མེལ་ཨེ་ཌི་རེ་སི་དེ་ཁྱོད་ཚོ་ཨེ་འདྲ་དཀའ་ངལ་བྱུང་ན་ཕར་ལབ་ས་ཡོད་རེད། ད་སེམས་ཁྲལ་མ་བྱེད་ང་ཚོ་ལ་ལ། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་འཕེལ་རྒྱས་ཁང་ནས་ཡོ་རོབ་ཁུལ་བོད་མིའི་གནས་ཡུལ་འཇར་མ་ནི། ཧོ་ལན། ཨིང་ལན་བཅས་ཀྱི་ནང་རྒྱལ་མཚམས་མེད་པའི་སྐོར་ལ་མུ་མཐུད་ཟབ་སྦྱོང་འབུལ་ལམ་ཞུ་རྒྱུའི་གཏན་འཁེལ་བྱུང་འདུག་རྒྱ་ནག་གུང་ཁྲན་ཏང་གིས་རྒྱལ་མཚམས་བརྒལ་ཏེ་བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་ནང་མགོ་ལོག་འཇིགས་མེད་ཀྱིས་གཙོས་པའི་མི་གྲངས་83ལ་དཀའ་ངལ་འཕྲད་པའི་གནས་ཚུལ་བྱུང་ཡོད་འདུག་དེ་བཞིན་རྒྱ་ནག་གཞུང་གིས་ནུབ་ཕྱོགས་ཡུལ་གྲུ་ཁག་གི་མཐོ་རིམ་སློབ་གྲྭའི་ནང་སློབ་ཕྲུག་མཐུན་ཚོགས་བཙུགས་ཏེ་བོད་དོན་རྒྱབ་སྐྱོར་གྱི་ལས་འགུལ་བཀག་འགོག་དེ་བཞིན་རྒྱ་ནག་གཞུང་གིས་ཧོ་ལན་སོགས་རྒྱལ་ཁབ་ཁ་ཤས་ཀྱི་ནང་མངོན་མེད་ཉེན་རྟོག་མགྲིན་ཚབ་ཆུང་ཆུང་དེ་འདྲ་བཙུགས་ཏེ་མི་གཞན་གྱི་འགྲོ་སྡོད་སྤྱོད་གསུམ་ལ་རྟོག་ཞིབ་བྱས་པའི་གནས་ཚུལ་ཀྱང་བྱུང་ཡོད་འདུག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་གྱིས་སུད་སི་ནས། རྣམ་པ་ཚོས་ད་ལྟ་གསན་བཞིན་པ་དེ་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ལས་རིམ་རེད། ཉེ་ཆར་ཨ་མི་རི་ཀའི་རང་དབང་ཁང་པས་གསལ་སྟོན་གནང་བའི་2024ལོའི་འཛམ་གླིང་དྲ་རྒྱའི་རང་དབང་ཞེས་པའི་སྙན་ཐོའི་ནང་རྒྱ་ནག་དང་མ་ཡན་མར་གཉིས་དྲ་རྒྱའི་རང་དབང་མེད་པའི་ཡུལ་ལུང་ཆེས་སྡུག་ཤོས་དང་། འཛམ་གླིང་ཡོངས་ཀྱི་དྲ་རྒྱའི་རང་དབང་ལོ་14འི་རིང་བསྟུད་མར་ཆག་ཡོད་པ་གསལ་སྟོན་གནང་ཡོད་པ་བཞིན། བོད་དོན་ལས་འགུལ་བསྟི་གནས་ཁང་གི་འཕྲུལ་ལས་རིག་པའི་འགན་འཛིན་སྲི་ཐར་བློ་བཟང་རྒྱ་མཚོ་ལགས་སུ་སྙན་ཐོ་དེ་དང་འབྲེལ་བའི་ཐོག་ནས་གསར་འགོད་པ་སྒྲོལ་མ་ལྷ་མོ་ལགས་ཀྱིས་བཀའ་འདྲི་ཞུས་པ་ཞིག་གཤམ་ལ་སྙན་སྒྲོན་ཞུ་གནང་གི་རེད། གསན་མཁན་རྣམ་ལྷན་རྒྱས་སྐུ་ཁམས་བཟང་། ཉེ་ཆར་ཟླ་བ་10པའི་ཚེས་16གི་ཉིན་མོ་དེ་ལ་ཨ་རི་རང་དབང་ཁང་པ་ཡིས་2024ལོའི་འཛམ་གླིང་གི་དྲ་རྒྱའི་རང་དབང་སྙན་ཐོ་ཞིག་འདོན་སྤེལ་གནང་བཞག་སྙན་ཐོ་འདིའི་ནང་ལོགས་ལ་རྒྱ་ནག་དང་མ་ཡན་མར་དེ་ དྲ་རྒྱའི་རང་དབང་གི་ཚད་གཞི་དམའ་ཤོས་འདི་བཞག་བྱས་བརྒྱ་ཆ་100་ནས་བརྒྱ་ཆ་9་མ་ཞིག་སྤྲད་མི་འདུག་འདི་ལས་ད་འཛམ་གླིང་གི་དྲ་རྒྱའི་རང་དབང་མེད་པའི་གནས་སྟངས་ཆེས་སྡུག་ཤོས་འདི་ཡིན་པ་ནི་གསལ་སྟོན་བྱས་ཤག་བོད་དོན་ལས་འགུལ་ལྟེ་གནས་ཁང་གི་འཕྲུལ་ལས་རིག་པའི་འགན་འཛིན་སྲིད་ཐར་བློ་བཟང་རྒྱ་མཚོ་ལགས་སུ་ཨ་རིའི་རང་དབང་ཁང་པའི་སྙན་ཐོ་འདི་དང་འབྲེལ་བའི་ཐོག་ནས་བཀའ་འདྲི་ཁག་ཅིག་ཞུ་གི་ཡིན། བློ་བཟང་རྒྱ་མཚོ་ལགས། ད་ཐོག་མ་འདི་ལ་ཡ་ད་རེས་ཀྱི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ལེ་ཚན་ནང་ལོགས་ལ་ཁྱེད་རང་གིས་ཡང་བཀའ་མོལ་གནང་གར་ཕེབས་པར་འཚམས་འདྲི་ཞུ་གི་ཡིན། ད་འདི་དང་སྦྲགས་བྱས་ད་རེས་ཀྱི་ད་ལེ་ཚན་འདི་ད་གཙོ་བོ་འདི་འདི་ཡིན། ཉེ་ཆར་ཨ་རི་རང་དབང་ཁང་པ་ཡིས་2024་ལོའི་འཛམ་གླིང་ཡོངས་ཀྱི་དྲ་རྒྱའི་རང་དབང་གི་སྙན་ཐོ་ཅིག་འདོན་སྤེལ་གནང་འདུག་བ། འོ་འདིའི་ནང་ལོགས་ལ་ཡང་རྒྱ་ནག་དང་མ་ཡན་མར་འདི་དྲ་རྒྱའི་རང་དབང་ད་ཚད་དམའ་ཤོས་འདི་བཞག་ཤག་འདི་ནས་འདི་བརྒྱ་ཆ་100་ནས་བརྒྱ་ཆ་9་མ་ཅིག་སྤྲད་མི་འདུག་ད་འདི་རྒྱུ་མཚན་ག་རེ་ག་རེ་ལ་བརྟེན་ཡོད་པ་ཞིག་རེད་པས། འོ་འདི་ཅིག་ཁྱེད་རང་གིས་ངོ་སྤྲོད་ཞིག་གནང་དང་། ལགས་སོ་ལགས་སོ། སྒྲོལ་མ་ལྷ་མོ་ལགས། ད་ད་ལྟ་ཉེ་ཆར་ད་ལྟ་འདི་རང་དབང་ཁང་པའི་གི་ད་གཙོ་བོ་ཁོ་རང་ཚོས་སྙན་ཐོ་མང་པོ་ཞིག་བཏོན་གྱི་འདུག་ད་སྙན་ཐོ་འདི་དྲ་རྒྱའི་གི་རང་དབང་དང་འབྲེལ་བ་ཡོད་ཀྱི་ལོ་རྟག་པར་ཞིག་སྙན་ཐོ་བཏོན་ཡོད་དེ་རེད་བ། Freedom on the Net ལབ་ནས་2024་ལ་ཅིག་ད་འདི་དེ་ད་འདི་གི་སྙན་ཐོ་ནང་གཙོ་བོ་དེ་ག་རེ་ཞུ་དགོས་ན། ད་དྲ་རྒྱའི་རང་དབང་གི་གནས་སྟངས་ག་རེ་ཡིན་མིན། དྲ་རྒྱའི་ཐོབ་ཐང་ཡིན་ནའི་རེད། འདི་གི་གནས་སྟངས་ག་འདྲས་ག་འདྲས་ཡིན་མིན་བརྗོད་རོགས། འདི་རྒྱ་ནག་ད་སྐྱོ་ཤོས་འདྲ་ཆགས་ཀྱི་འདུག་ད་འཛམ་བུ་གླིང་ནང་ལོགས་ནས་འདི་ད་ལྟ་མ་ཡན་མར་འདི་འདུག་ད་འདི་བྱེད་དགོས་ཡ་འདི་སྐྱོ་ཤོས་སླེབས་དགོས་ཡ་འདི་རྒྱུ་མཚན་འདི་ད་ད་རིང་ད་ལོ་གསར་པ་འདི་ད་གས་རེད་མི་འདུག་ད་འདི་ད་ལྟ་བར་དུ་གནས་སྟངས་འདི་ཚང་མ་སྡུག་རུ་མ་ཞིག་ཡར་རྒྱས་གས་སྐུ་ཅིག་འགྲོ་མི་འདུག་ད་གཙོ་བོ་ཁོང་ཚོས་ཞུ་ཡ་འདི་གནད་དོན་ཁ་ཤས་ཤིག་ང་ཞུ་ཡ་ཞུ་གི་འདུག་ར། དཔེ་མཚོན་གཅིག་ག་རེ་ཞུ་གི་འདུག་ན། VPN་ཡོད་ར། VPN་བེད་སྤྱོད་བཏང་ཡ་དང་དེ་འདྲས་ཀྱི་བཀག་སྡོམ་དེ་ཤུགས་ཆེ་རུ་འགྲོ་འདུག་འདི་ནང་ལོགས་ལ་ཡང་དེང་སང་གཅིག་སོ་སོའི་གི་མིང་དངོས་གནས་སྤྲད་ཡ་གི་ལས་གཞི་དེ་འདྲ་ཡོད་ར། དྲ་རྒྱའི་ནང་ལོགས་ལ་ལས་ཀ་ག་རེ་བྱས་ནས་མིང་དངོས་གནས་སྤྲད་ཡ་ལས་གཞི་དེ་ཚོ་ལ་དམ་དྲག་ཤུགས་ཆེ་རུ་འགྲོ་འདུག་ཨ་ནི་དཔེར་ན་ད་ཁྱེད་རང་གི་སྤྱི་ཚོགས་དྲ་རྒྱ་ནང་ལོགས་ཁྱེད་རང་གི་ཕོ་ལོ་ཝར་ཞུ་ར། དེ་འདྲའི་མི་མང་པོ་ད་བསྡད་ཡོད་ན། ཁྱེད་རང་བར་ལ་འགྲོ་གི་ཡོད་ན། དེ་འདྲའི་གི་གནས་སྟངས་དེ་ཚོ་ཡང་དེ་མང་དྲགས་ན་ཨ་ནི་ཁོ་རང་ཚོ་དམ་དྲག་ཤུགས་ཆེ་རུ་བཏང་ཡ་འདྲ་བོ་དང་། འདི་དང་མཉམ་དུ་ཡང་ལུང་པའི་གི་འདི་ཞུ་ར། རྒྱ་ནག་གཞུང་ལ་ད་ཁ་གཏད་མ་རེད། ད་ཡིན་ནའི་ད་ལུང་པ་ནང་ལོགས་བསྡད་མཁན་གྱི་རྒྱ་མི་སེར་དེ་འདྲས་ཀྱི་ད་ལུང་པའི་གི་ནང་ལོགས་ད་མ་འགྲིག་པའི་དེ་འདྲའི་གནད་དོན་དེ་འདྲ་དྲ་རྒྱ་ནང་ལ་བཏོན་ན། འདི་གཙང་མ་གཙང་རྐྱང་བཟོས། ཨིན་ཇི་ནང་ཞུས་ན་འདི་སི་ཀ་རབ་བྱེད་ཀྱི་འདུག་ཟེར་གྱི། དྲ་རྒྱ་དེ་གཙང་མ་བཟོ་གི་འདུག་ཟེར། འདི་རྦད་ཁོ་མཐོང་ཡ་མེད་པ་བཟོས། ད་ཝེ་པོ་ཡིན་ནའི་རེད། སྐད་འཕྲིན་ནང་ལོགས་ལ་སྐད་ཆ་བཤད་རྒྱུ་ཡོད་ན་སྐད་ཆ་བཤད་རྒྱུ་ཚང་མ་རྦད་བསུབ་བཞག་ཡ་ཅིག་ཡོད་ར། འདི་ཡིན་དུས་སྐབས་ལ་ཨ་ནི་ཌི་སེན་ཊི་ལབ་ར། ད་ལུང་པ་ནང་ལོགས་ལ་འདོད་པ་མ་ཁེངས་པའི་གི་གནས་ཚུལ་དེ་ཚང་མ་མེད་པ་བཟོ་གི་འདུག་ད་དེ་འདྲའི་གི་གནད་དོན་མང་པོ་ཅིག་ལ་གཞི་བཞག་ནས་ཨ་ནི་ད་འདི་དང་མཉམ་དུ་ཨ་ནི་དྲ་རྒྱའི་གི་རང་དབང་ཡིན་ནའི་རེད། ད་རྒྱ་ནག་གི་དེ་འདྲ་གྷི་རེཊ་ཕ་ཡར་ཝོལ་ཞུ་གི་ར། ད་འདི་གསར་པ་འདྲ་གང་ཡང་མ་རེད་བ། རྒྱལ་སྤྱིའི་གི་དྲ་རྒྱ་ལྟ་མ་ཆོག་ཡ་དང་ཨ་ནི་ཕེ་སི་བུག་ངོ་དེབ་ཡིན་ནའི་རེད། ཝ་ཊི་སི་ཨེབ་ཡིན་ནའི་རེད། སིག་ནལ་ཡིན་ནའི་རེད། ད་དེ་ཚོའི་གི་འཕྲུལ་ཆས་མང་པོ་ཅིག་བེད་སྤྱོད་བཏང་མ་ཆོག་ཡ། ཨ་ནི་བདེ་འཇགས་ཀྱི་འཕྲུལ་ཆས་མང་པོ་ཅིག་བཀག་བསྡད་ཡོད་ར། ད་དེ་ཚོ་ཚང་མ་མཉམ་དུ་བསྡོམས་པའི་སྐབས་ལ་ཨ་ནི་ད་ལྟའི་གི་གནས་སྟངས་དེ་སྐྱོ་ཤོས་འདྲ་བོ་ཞིག་བརྩི་གི་འདུག་ད་འདི་ནང་ལོགས་ལ་གཅིག་ག་རེ་ཁ་གསལ་པོ་འདུག་ལབ་ན། ཡང་ནམ་རྒྱུན་ན་ད་ལྟ་རང་དབང་ཁང་པའི་གི་རྒྱ་ནག་སྒང་ལ་གནས་ཚུལ་སྟོན་དུས་སྐབས་སུ་བོད་དེ་དབྱེ་བ་ཕྱེ་ནས་སྟོན་གྱི་རེད། བོད་དེ་ག་དུས་ནས་བོད་ཀྱི་གནས་སྟངས་དང་རྒྱ་ནག་གི་དབྱེ་བ་དེ་གནས་སྟངས་དེ་དབྱེ་བ་ཕྱེ་གི་རེད། ད་ཡིན་ནའི་ད་རེས་འདི་ནང་ལོགས་ག་རེ་ཁ་གསལ་པོ་སྟོན་འདུག་ན། བོད་དང་རྒྱ་ནག་དབྱེ་བ་ཕྱེ་འདུག་ར། ཡིན་ནའི་བོད་ནང་ལོགས་ཀྱི་གནས་སྟངས་དེ་ལྟ་ཐུབ་ཀྱི་མི་འདུག་ལབ་འདུག་ད་འདི་གིས་ག་རེ་སྟོན་གྱི་འདུག་ལབ་ན། ཕྱོགས་གཅིག་ནས་བོད་ནང་ལོགས་ལ་དམ་དྲག་དེ་འདི་ལས་ཆེ་བ་ཡོད་པ་ཞིག་རྒྱ་ནག་ལས་དམ་དྲག་དེ་བོད་ནང་ལོགས་ཆེ་བ་ཡོད་པ་དེ་ཁ་གསལ་པོ་དཔེ་འདུག་གང་ཡིན་ཟེར་ན། རྒྱ་ནག་ནང་ལོགས་ཀྱི་དམ་དྲག་གི་གནས་སྟངས་དང་དེ་ཚོ་སྒང་ལ་ཁོ་རང་ཚོ་གིས་ད་སྙན་ཐོ་ཅིག་བཏོན་ཐུབ་ཀྱི་ཡོད་རེད། ཡིན་ནའི་བོད་ནང་ལོགས་ཀྱི་དམ་དྲག་གི་གནས་སྟངས་དེ་སྒང་ལ་ཁོ་རང་ཚོ་སྙན་ཐོ་འདི་ནང་ལོགས་བྲིས་ཐུབ་ཀྱི་མི་འདུག་ག་ཅི་ལབ་ན། འདི་གི་གནས་སྟངས་དེ་ཧ་གོ་གི་མེད་དུས་སྐབས་ལ། ཁ་གསལ་པོ་བྲིས་ཐུབ་ཀྱི་མེད་དུས་སྐབས་ལ་ཁོ་ཚོ་བཏོན་ཐུབ་མི་འདུག་ད་འདི་ཡིན་དུས་སྐབས་ལ་ཡང་འདི་གི་གཅིག་ཕྱོགས་གཅིག་ནས་ད་བོད་ནང་ལོགས་ཀྱི་གནས་སྟངས་དེ་ག་འདྲས་ཡིན་མིན་གཅིག་ཁ་གསལ་པོ་རུ་ཆགས་ཀྱི་ཡོད་རེད་བསམ་གྱི་འདུག་ལགས། ལགས་སེ། ད་ད་རེས་ཀྱི་སྙན་ཐོ་འདིའི་ནང་ལོགས་ནས་ལོ་14་རིང་ལ་ད་ལྟ་འཛམ་གླིང་སྤྱི་ཡོངས་ཀྱི་དྲ་རྒྱའི་རང་དབང་གི་ཚད་གཞི་འདི་ད་མར་ཆག་ཤག་ཟེར་བྱས་གསལ་སྟོན་གནང་ཤག་ད་ཁྱེད་རང་གི་དགོངས་ཚུལ་ལ་ད་རེས་ཀྱི་སྙན་ཐོ་འདི་གི་གྲུབ་འབྲས་འདྲ་བོ་དེ་ད་སེམས་འཚབ་བྱེད་དགོས་ས་དེ་ག་པར་སླེབས་བསྡད་ཡོད་རེད་ཟེར་བྱས་དགོངས་ཀྱི་འདུག་ད་སེམས་འཚབ་ལབ་ན་ད་འདི་ཕྱོགས་གཅིག་ནས་ནམ་རྒྱུན་ང་ཚོ་ད་མང་ཆེ་བསམ་སྟངས་འདི་གཙོ་བོ་འདི་རེད་བ། སོ་སོ་གི་ད་བོད་ནང་ལོགས་ལ་ད་སེལཕ་སེན་སར་ཤིབ་ཞུ་གི་འདུག་ད་འདི་ངའི་དཀའ་ངལ་ཆེ་ཤོས་ཤིག་རེད་བསམ་གྱི་འདུག་གང་ཡིན་ཟེར་ན། དམ་དྲག་ག་ཚོད་ཆེ་རུ་འགྲོ་དུས་སྐབས་ལ་དཀའ་ངལ་ཅིག་ག་ཚོད་ཨ་ནི་དམ་དྲག་བྱས་ཨ་ནི་སྟངས་འཛིན་བྱེད་བསྡད་ཡོད་ར། དཔེར་ན་CCTV་ཡིན་ནའི་རེད། དྲ་རྒྱའི་ནང་ལོགས་ཡིན་ནའི་རེད། ད་དེང་སང་སྐད་འཕྲིན། ཝེ་པོ། ཏོའུ་ཡིན། ག་རེ་བེད་སྤྱོད་བཏང་ནའི་ཚང་མ་ལ་དམ་དྲག་ཅིག་ཡོད་རེད་བ། འདི་འདྲའི་དུས་སྐབས་ལ་ཨ་ནི་དམ་དྲག་ཡོད་གཅིག་པོ་མ་རེད། ཨ་ནི་འདི་སྒང་ལ་སར་ཝེ་ལེན་སི་ཡོད་རེད་བ། ཨ་ནི་ཁོ་ཚོ་གིས་ལྟ་བསྡད་ཡོད་དུས་སྐབས་ལ་ཨ་ནི་དཀའ་ངལ་ཅིག་ག་རེ་ཆགས་ཡོད་ན། ད་ག་རེ་བྱས་ནའི་རྒྱ་ནག་གཞུང་གིས་ལྟ་བསྡད་ཡོད་ཀྱི་རྣམ་པ་ཅིག་ཡོད་དུས་སྐབས་ལ་ཨ་ནི་སོ་སོའི་གི་བསམ་ཚུལ་དང་སོ་སོའི་གི་ད་གནས་སྟངས། བོད་ནང་ལོགས་གནས་སྟངས་ཡིན་ནའི་རེད། སོ་སོའི་གི་བསམ་ཚུལ་ཅིག་ཨ་ནི་དྲ་རྒྱའི་སྒང་ལ་སྤུངས་ཡས་འདི་ལ་ཞེད་སྣང་ཅིག་སྐྱེ་གི་རེད་བ། དེ་འདྲའི་དེ་ངེད་ཀྱི་དཀའ་ངལ་ཆེ་རུ་ཆེ་རུ་འགྲོ་ན་ཨ་ནི་ད་ལམ་ཁ་ད་ག་ལབ་དགོས་རེད། ནམ་རྒྱུན་སྐད་ཆ་བཤད་ས་ནི་ཞེ་དྲག་ཞེ་དྲག་ཡོད་མ་རེད། ལས་འགུལ་སྤེལ་ས་ནི་ཡོད་མ་རེད། མི་མང་སྒེར་ལངས་བྱེད་ས་གི་ས་ཆ་ནི་ཡོད་མ་རེད། ད་དྲ་རྒྱ་ནང་ལོགས་ལ་ལམ་ཁ་ཅིག་མེད་དུས་སྐབས་ལ་ཏོག་ཙམ་ཅིག་བོད་ནང་ལོགས་ལ་དཀའ་ངལ་ཆེ་རུ་འགྲོ་ཡ་གི་ད་ལམ་ཁ་ཞིག་རེད་བསམ་གྱི་འདུག་ལགས། ལགས་སེ། བློ་བཟང་རྒྱ་མཚོ་ལགས། ད་རྒྱ་ནག་གཞུང་གིས་དེ་སྔོན་དེ་ལ་ད་NetID་ལབ་ཡ་ཅིག་ཁོ་ཚོས་ངོ་སྤྲོད་བྱས་ཤག་ད་འདི་ག་རེ་ཟ། དྲ་རྒྱ་བེད་སྤྱོད་བཏང་ཡ་ལ་ཡིན་གཅིག་མིན་གཅིག་ད་NetID་དགོས་རེད་ཟེར་བྱས་ལག་བསྟར་བྱེད་ཡ་ཡིན་ཟེར་བྱས་ཁོ་ཚོས་གསལ་བསྒྲགས་བྱས་ཤག་ཡིན་ནའི་འདི་དངོས་སུ་ལག་བསྟར་བྱས་མི་འདུག་ཡིན་ནའི་ལ་ཁོ་ཚོས་འདི་འདྲས་ཅིག་ངོ་སྤྲོད་བྱས་ཤག་ད་འདི་གི་ད་དྲ་རྒྱའི་རང་དབང་འདི་ལ་འདི་ད་འགྱུར་བ་ཐེབས་ཡ་ཡིན་ཤག་རེད། ཡིན་ནའི་ལས་ད་ག་གི་ཅིག་གི་འགྱུར་བ་ཐེབས་ཡོད་ན། འོ་འདི་ཁྱེད་རང་གི་དགོངས་ཚུལ་ག་འདྲས་འདུག་ཞེ་ན། ད་འདི་ཕྱོགས་གཅིག་ནས་ཉེན་ཁ་ཚ་བོ་མཐོང་གི་འདུག་ག་རེ་ཟེར་ན་ད་ལྟ་བར་དུ་རྒྱ་ནག་ནང་ལོགས་ལ་NetID་རང་ད་ཡོད་མ་རེད་ར། ཡིན་ནའི་ཁོ་རང་ཚོས་ག་རེ་བཟོས་ཡོད་རེད་ལབ་ན། ད་དཔེར་ན་སྤྱི་ཚོགས་དྲ་རྒྱ་དང་དེ་འདྲས་ཀྱི་ཁ་བྱང་བཟོ་དུས་སྐབས་ལ་སོ་སོའི་གི་ད་ཡིག་ཆ་སྤྲད་དགོས་ཡ་ཅིག་ཡོད་ར། སོ་སོའི་གི་ལག་ཐོགས་ཁ་པར་ཨང་གྲངས་སྤྲད་བྱས། ལག་ཐོགས་ཁ་པར་ཉོ་དུས་སྐབས་ལ་ཡིག་ཆ་སྤྲད་དགོས་དུས་སྐབས་ལ་ད་དྲ་རྒྱའི་གི་ཁ་བྱང་མང་པོ་ཅིག་མཐུད་འགྲོ་གི་ཡོད་རེད་ད། ད་ཡིན་ནའི་མཐུད་ཡས་དེ་ག་འདྲས་མཐུད་ཀྱི་ཡོད་ལབ་ན། སྤྱི་ཚོགས་དྲ་རྒྱ་ཁ་བྱང་མ་འདྲ་མ་འདྲ། ད་དཔེར་ན་Weibo་དང་ཅིག་བེད་སྤྱོད་བཏང་གི་ཡོད་ན་ཁོ་རང་ལ་ཁྱེད་རང་གི་ད་ཡིག་ཆ་ཚང་མ་སྤྲད་ཡོད་ར། དེ་རུ་གཅིག་པ་གཅིག་ཡང་Douyin་ལ་སྤྲད་ཡོད། ད་ཡིན་ནའི་Douyin་དང་Weibo་གི་ཕར་ཚུར་ད་འགྲིག་གི་མ་རེད་བ། གནས་ཚུལ་དེ་ག་ཅིག་ན་ནས་ཁོ་རང་ཚོ་ཡང་ཚོང་ལས་སྡེ་ཚན་བྱེད་དུས་སྐབས་ལ་ཡང་ཚོང་ལས་སྡེ་ཚན་གྱི་འགྲོ་སྟངས་ཅིག་ཡོད་ར། ཡིན་ནའི་ཁོ་རང་ཚོ་རྒྱ་ནག་གཞུང་ལ་ཡིག་ཆ་སྤྲད་ནས་ཡང་ཁོ་རང་ཚོ་ནང་ཁུལ་ཅིག་སྤྲད་ཀྱི་མ་རེད། ད་NetID་འདྲ་བོ་ཅིག་ཡིན་ན། ད་ཁྱེད་རང་གི་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ། སྤྱི་ཚོགས་དྲ་རྒྱ་ལབ་ནའི་རེད། དྲ་རྒྱ་ནང་ལོགས་ལ་ལས་ཀ་ག་རེ་བྱས་ནས་ཁ་བྱང་གཅིག་ཆགས་ཀྱི་འདུག་དེ་ཡིན་དུས་སྐབས་ལ་ཁྱེད་རང་གི་ལས་ཀ་ག་རེ་བྱས་ནས་ད་གཅིག་དང་མཐུན་ཡས་ཡོད་རྒྱུ་ཅིག་ད་འདི་གི་ཉེན་ཁ་ག་ཆགས་ལབ་ན། གནད་དོན་མང་པོ་ཅིག་མཉམ་དུ་ད་ལྟ་ཡས་ཀྱི་ལམ་ཁ་ཞིག་ད་དཔེར་ན་ཁྱེད་རང་གི་ནམ་རྒྱུན་སྐད་འཕྲིན་ནང་ལོགས་ག་རེ་བྱེད་ཀྱི་ཡོད་མེད། Douyin་ནང་ལོགས་ག་རེ་བྱེད་ཀྱི་ཡོད་མེད། སྐད་འཕྲིན་ནང་ལོགས་རོགས་པ་སུ་རེད། Douyin་ནང་ལོགས་རོགས་པ་སུ་རེད། Weibo་ནང་ལོགས་ཁྱེད་རང་སུ་སུ་ལ་ལྟ་གི་འདུག་སུ་སུ་follow་བྱེད་ཀྱི་འདུག་ཨ་ནི་Weibo་ལ་སུས་ཁྱེད་རང་follow་བྱེད་ཀྱི་འདུག་དེ་འདྲ་གཅིག་པ་གཅིག་རྐྱང་ཁྱེད་རང་Alibaba་ལ་ཅ་ལག་ག་རེ་ཉོ་གི་འདུག་ད་འདི་ཚོ་ཚང་མ་ལྟ་ཡ་གི་གཅིག་ན་ལྟ་ཡ་རོ། ད་འདི་ཚོ་གི་ཉེན་ཁ་ཚ་བོ་དཔེ་རེད་བསམ། ཐ་ན་འདི་གི་མི་གི་ད་གཤིས་ཀ་ཡིན་ནའི་རེད། མི་གི་བསམ་བློ་བཏང་སྟངས་ཡིན་ནའི་རེད། མི་གི་གྲོགས་པོ་སུ་རེད། འབྲེལ་བ་བྱེད་ས་སུ་རེད། འདི་ཚོ་མང་པོ་ཅིག་རྒྱ་ནག་གཞུང་གི་ལྟ་ཡ་གི་ལམ་ཁ་ཆགས་ཡོད་དུས་འདི་ཉེན་ཁ་ཚ་བོ་ཞིག་མཐོང་གི་འདུག་ལགས། ད་ལྟ་རྒྱ་ནག་གཞུང་གིས་NetID་ལབ་ཡ་དེ་ཡོངས་སུ་གཏན་འབེབས་བྱས་མི་འདུག་ཁོ་རང་ཚོ་ག་རེ་ཟེར་གྱི་འདུག་ལབ་ན། ད་ལྟ་མི་མང་ནས་བསམ་ཚུལ་བསྡུ་རུབ་བྱས་རྗེས་ཨ་ནི་འདི་ནས་ལྟ་གི་ལྟ་གི་བྱེད་ཡིན་ཞེས་ཟེར་གྱི་འདུག་ཁྱེད་རང་གིས་འདུག་སེ་བལྟས་པ་རེད་བྱིན་པ་ཡིན་ན། NetID་ལབ་ཡ་དེ་དངོས་སུ་གཏན་འབེབས་བྱེད་ཀྱི་རེད་ཞེས་གསུང་གི་འདུག་བས། འདི་ལྟར་ལག་བསྟར་བྱེད་ཀྱི་རེད་བསམ་གྱི་འདུག་གང་ཡིན་ཟེར་ན་ད་ཡིན་ཡང་ཁོང་ཚོ་གིས་ད་ལྟ་དེ་གཏན་འབེབས་མ་བྱས་པ་བྱས་ད་ལྟ་གི་ཡིན་ལབ་ཡ་དེ་རྒྱུ་མཚན་ཅིག་ག་རེ་ལབ་ན། ཡང་དེ་འདྲའི་གི་རྒྱ་ནག་ནང་ལོགས་ལ་མི་དུང་ཕྱུར་མང་པོ་ཡོད་རེད་བ། ད་1.4་billion་ལབ་ཡོད་རེད་བ། དེ་འདྲའི་བརྗོད་དུས་སྐབས་ལ་ལམ་སང་བྱེད་ཐུབ་ཡ་ཁག་པོ་འདུག་དཔེར་ན་རྒྱ་ནག་ལ་ལོ་ཁ་ཤས་ཤིག་སྔོན་ལ་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་དེ་ཞུས་དང་། Social Credit System་ཅིག་བཟོ་གི་ཡིན་ལབ་ནས་ཁོ་རང་ཚོས་གསལ་བསྒྲགས་ཤུགས་ཆེན་པོ་སྤེལ་བྱས། རྒྱལ་སྤྱིའི་སྡིངས་ཆ་ནང་ཨོ་རྒྱ་ནག་ནང་ལོགས་ལ་ད་སྤྱི་ཚོགས་དྲ་རྒྱ་གི་Social Credit System་བཟོ་གི་འདུག་ལབ་ནས་གནད་དོན་དེ་དཔེ་གལ་ཆེན་པོ་ད་ག་ལབ་དགོས་རེད། སྐད་གྲགས་འདྲ་བོ་བྱས། ད་དེ་གིས་ད་མི་ཚང་མ་དངངས་སྐྲག་སྐྱེ་རེད། ཡིན་ནའི་ལམ་སང་བཟོ་ཐུབ་མ་རེད་བ། གང་ཡིན་ཟེར་ན་དེ་ཚོ་ཡང་འཕྲུལ་ཆས་དེ་ཚོ་ད་འཕྲུལ་ཆས་ཀྱི་ད་གནས་ཚད་ལབ་ནའི་རེད། འཕྲུལ་ཆས་ཀྱི་ཡང་རིམ་པ་དང་དེ་ཚོ་ད་དཀའ་ལས་ལམ་སང་ལས་སླ་པོ་ཡོད་མ་རེད། གང་ཡིན་ཟེར་ན་མི་མང་པོ་ཅིག་གིས་ཡིག་ཆ་ཟ་དགོས་རེད། སྤྱི་ཚོགས་དྲ་རྒྱ་མང་པོ་ཅིག་འདུག་ག་ད་ཁོ་རང་ཚོ་གི་དཔེ་མཚོན་ཞིག་ལྟ་དགོས་རེད་བསམ་གྱི་འདུག་ག་ལེ་ག་ལེ་ས་ཆ་ཁ་ཤས་ཅིག་ལ་བྱེད་ཡ། གཅིག་བྱས་ན་ཡིན་རྒྱ་ནག་ལ་མ་བྱས་བོད་ནང་ལོགས་བྱས། ད་དེ་འདྲའི་གི་གནས་སྟངས་དེ་འདྲ་ཆགས་སྲིད་ཀྱི་རེད་བསམ་གྱི་འདུག་ད་ཡིན་ནའི་ཁོ་ཚོས་དེ་ལག་བསྟར་ད་བྱེད་ཀྱི་རེད་བསམ་གྱི་འདུག་ག་ན་ད་ལྟའི་གི་སྲིད་འཛིན་ཞི་ཅིན་ཕིང་གི་ལྟ་བ་ལངས་ཕྱོགས་ནང་ལོགས་ག་དུས་ནས་consolidation་ལབ་འདུག་གཙོ་བོ་དེ་སྒང་ནས་སྟངས་འཛིན་བྱས་དེ་རེད་དོ། ནམ་རྒྱུན་ན་ཡང་སོ་སོ་སོའི་ལུང་པ་དེ་སྟངས་འཛིན་བྱེད་སྟངས་མ་འདྲ་མ་འདྲ་བྱེད་དུས་ཁོ་རང་གི་ལྟ་བ་ནང་ལོགས་ལ་ཚང་མ་ཁོ་རང་ལག་པར་དགོས་དོ། དེ་འདྲའི་བྱེད་དུས་སྐབས་ལ་NetID་ལབ་ཡ་ད་དེ་ཚོའི་གི་ལས་གཞི་དེ་ཚོ་དེའི་བརྒྱུད་ནས་སླེབས་རྒྱུ་འདྲ་བོ་ཞིག་རེད་བསམ་གྱི་འདུག་ལགས་སེ། ད་ལྟ་གོང་གི་ཨ་རིའི་རང་དབང་ཁང་པ་གིས་བཏོན་པའི་སྙན་ཐོ་དེའི་ནང་ལོགས་ལ་ད་གནད་དོན་གལ་ཆེ་ཤོས་ཅིག་ག་རེ་གསལ་སྟོན་གནང་འདུག་ལགས། འདི་ནང་ལོགས་ལ་གལ་ཆེ་ཤོས་གཅིག་ངས་ད་རིང་ནང་ལོགས་ག་རེ་བཀོད་འདུག་ལབ་ན་ར། ད་འདི་ང་ཚོ་བོད་པ་དང་རྒྱ་ནག་དང་ཁ་ཐུག་འབྲེལ་བ་ཆགས་ཀྱི་མི་འདུག་ར། ཡིན་ནའི་གཅིག་ག་རེ་བཏོན་འདུག་ལབ་ན། དྲ་རྒྱ་ལ་ཡིད་ཆེས་བརླག་ཡ་ཅིག་ཡོད་ར། སྤྱི་ཚོགས་དྲ་རྒྱ་ཡིན་ནའི་རེད། ད་དྲ་རྒྱའི་ནང་ལོགས་ལ་ཡིད་ཆེས་བརླག་འདུག་ལབ་ཡ་ཅིག་ཡོད་ར། འདི་ངས་ཉེན་ཁ་ཚ་བོ་ཞིག་མཐོང་གི་འདུག་ད་འདི་ཡང་བོད་དང་རྒྱ་ནག་གཅིག་པུ་སྒང་ལ་ཁྱད་པར་འགྲོ་གི་མི་འདུག་ར། རྒྱལ་སྤྱིའི་སྡིངས་ཆ་ཁོ་རང་ད་དཔེར་ན་སྤྱི་ཚོགས་དྲ་རྒྱ་ཡིན་ནའི་རེད། ང་ཚོ་བོད་པ་ནང་ལོགས་ཡིན་ན་སྤྱི་ཚོགས་དྲ་རྒྱ་ནང་གཅིག་གཅིག་ད་འདི་དངོས་གནས་ཡིན་ན་རྫུན་མ་ཡིན་ན་ལབ་ཡ་ཅིག་གསར་འགྱུར་བརྒྱུད་ལམ་གྱི་གསར་འགྱུར་ཞིག་སྟོན་གྱི་ན་གསར་འགྱུར་བརྒྱུད་ལམ་གྱི་སྟོན་རྒྱུ་དེ་དངོས་གནས་ཡིན་ན་རྫུན་མ་ཡིན་ན་ལབ་ཡ་ཅིག་ད་འདི་གི་གནད་དོན་འདི་གི་དཀའ་ངལ་ཆེ་ཤོས་ཅིག་རྒྱལ་སྤྱིའི་ནང་ལོགས་ལ་ད་འོས་བསྡུའི་སྐབས་ལ་ཡིན་ནའི་རེད། ཡིད་ཆེས་བརླག་གི་འདུག་དྲ་རྒྱ་ལ། འདི་དང་གཉིས་པ་དེང་སང་ད་ལྟ་AI་གི་ནང་ལོགས་ལ་པར་རྫུན་མ་བཟོས། བི་ཌི་ཡོ་རྫུན་མ་བཟོས། སྒྲ་རྫུན་མ་བཟོས། ད་འདི་འདྲའི་གི་གནད་དོན་འདི་མང་རུ་མང་འགྲོ་དུས་སྐབས་ལ་དྲ་རྒྱ་ནང་ལོགས་ལ་ག་རེ་ཐོག་ནས་ཡིད་ཆེས་མ་བྱས། ད་འདི་གི་ཉེན་ཁ་ཆེན་པོ་འགྲོ་བཞིན་རེད་བསམ་གྱི་འདུག་འདི་གི་ཡང་ད་རིང་ཁོ་རང་ཚོ་གི་རང་དབང་ཁང་པའི་གི་སྙན་ཐོ་ནང་ལོགས་གཙོ་བོ་གཅིག་བཀོད་འདི་གང་བཀོད་འདུག་གང་ཡིན་ཟེར་ན་འདི་ཡང་རྒྱལ་སྤྱིའི་ནང་ལོགས་ལ་དོ་སྣང་བྱེད་དགོས་ཡ་གཅིག་འདི་འདྲ་འགྲོ་བཞིན་འདུག་བསམ། ལགས་སེ། བློ་བཟང་རྒྱ་མཚོ་ལགས། ད་དུས་ཚོད་ཀྱི་རྐྱེན་པས་ད་རེས་ཀྱི་ལེ་ཚན་འདི་ད་མཚམས་བཞག་ཡིན། ཁྱེད་རང་གིས་དུས་ཚོད་བཏོན་གནང་རྗེས་ད་རེས་ཀྱི་ལེ་ཚན་ནང་ལོགས་ལ་བཀའ་མོལ་གནང་གར་ཕེབས་པར་ཐུགས་རྗེ་ཆེ་ཞེས་ཞུ་གི་ཡིན། ལགས་སོ། ལགས། ད་ལྟ་ལེ་ཚན་འདི་གཙོ་སྐྱོང་ཞུ་མཁན་སྒྲོལ་མ་ལྷ་མོ་ཡིན། རྣམ་པ་ལྷན་རྒྱས་ཀྱིས་ཐེངས་འདིའི་ལེ་ཚན་གསན་པར་ཐུགས་རྗེ་ཆེ། ང་ཚོ་རྗེས་མ་གི་ལེ་ཚན་ནང་བསྐྱར་དུ་མཇལ་ཡོང་། རྣམ་པ་ཚོས་ད་ལྟ་གསན་བཞིན་པ་དེ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ལས་རིམ་རེད། ཉི་ཧོང་གི་ནོ་ཏ་གྲོང་ཁྱེར་གྱི་བཟོ་ལས་དུས་སྟོན་ཐེངས་52ཀྱི་ཁྲོམ་འདུས་ཐོག་མི་གྲངས་600ལྷག་ཡོད་པའི་སར་བུད་མེད་སློབ་ཕྲུག་ཅིག་གིས་བོད་ཀྱི་རྒྱལ་དར་ངོ་སྤྲོད་གནང་སྟེ་བོད་དོན་ཐད་གཏམ་བཤད་བྱས་འདུག་པར། དེ་དུས་མང་ཚོགས་ཀྱིས་དགའ་སྣང་ཆེན་པོ་བྱས་ཡོད་པའི་སྐོར་མཁའ་འགྲོ་གཡང་འཛོམས་ལགས་ཀྱིས་བཀའ་འདྲི་ཞུས་པ་ཞིག་གཤམ་ལ་གསན་རོགས་གནང་། དེ་ཡང་ཉི་ཧོང་གི་ནོ་ཏ་གྲོང་ཁྱེར་གྱི་བཟོ་ལས་དུས་སྟོན་ཐེངས་52པ་དེ་སྤྱི་ཟླ་10པའི་ཚེས་19རེས་གཟའ་སྤེན་པའི་ཉིན་ཚོགས་ཡོད་པ་དང་། སྐབས་དེར་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་པ་ཟུར་པ་དང་། ད་ཆ་ཉི་ཧོང་གི་རའི་ཐ་ཀུ་གཙུག་ལག་སློབ་ཆེན་དུ་ལོ་གཅིག་གི་སློབ་གཉེར་གནང་བཞིན་པ་བསྟན་འཛིན་དགྲ་ལྷ་ལགས་མཉམ་ཞུགས་བྱེད་རྒྱུའི་གོ་སྐབས་བྱུང་ཡོད་ཅིང་། ཁོང་གིས་བོད་ཀྱི་རྒྱལ་དར་ངོ་སྤྲོད་གནང་སྟེ་བོད་ཀྱི་གནས་བབ་ངོ་སྤྲོད་གནང་རྒྱུ་བྱུང་ཡོད་པའི་སྐོར་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་བྱུང་། འདི་སྒང་ལ་ནི་ང་ལ་ཁ་སང་ཁོ་ཚོས་འབྲེལ་བ་བྱས་ནས་ཞུ་ཡོང་བྱས་ངོ་སྤྲོད་བྱེད་རོགས་བྱེད་ད་ཟེར། ང་ཕར་ཕྱིན་ངོ་སྤྲོད་བྱས་དེ་ངའི་གཙོ་བོ་ད་འོ་ན་དུས་ཚོད་ཞེ་དྲག་མི་འདུག་སྐར་མ་10ནང་ལོགས་དེ་བྱས་རེད་འདུག་དེ་འདི་ཙམ་པ་ནི་དུས་ཚོད་དང་ཚང་མ་ལྟ་དེ་མོ་ལྟ་ཅིག་ཡང་རྒྱལ་དར་དེ་སྒང་ཅིག་འབྲེལ་བ་བྱེད་ཅིག་བཤད་ན་དེ་ཅིག་ལེན་པོ་རུ་མཐོང་སོང་། ཨ་ནི་སྔོན་མ་རྒྱལ་དར་དེ་དང་པོ་དམག་དར་བྱེད་ཅིག་ཚུར་དར་ཡོད་དུས་ཙམ་དུས་རབས་20ནང་ལོགས་ལ་དེ་ཐོག་མ་ཉིད་ནས་དེ་མཉམ་དུ་འབྲེལ་བ་ཡོད་རེད་བ། ཅིག་ཇ་པ་ནིས་ཀྱི་ད་ཉི་མ་དེ་བྱས་ཆོས་པའི་ཉིན་ཅིག་བོད་ལ་དེ་བྱས་ནས་ཕ་གི་ལ་ཨ་ནི་ཅིག་རྒྱལ་དར་དང་པོ་བྲིས་དུས་ཙམ་པ་ཁོ་རང་གི་ད་བསམ་འཆར་འདྲ་ཅིག་སླེབས་ཀྱི་རོ་ཅིག་བྱུང་ཡོད་རེད་བ། ད་འདི་ལྟར་ང་ཚོ་ད་ལྟའི་གི་ད་རྒྱལ་དར་འདི་ད་བྱུང་རིམ་འདྲ་ཅིག་འགྲེལ་བཤད་འདྲ་ཅིག་རྒྱལ་དར་གྱི་མཚོན་དོན་འདྲ་ཅིག་ཁོ་རང་ཚོ་འགྲེལ་བཤད་འདྲ་རྒྱབ་བྱས་ཁོ་རང་ཚོ་དགའ་པོ་ཞེ་པོ་བྱུང་གི་འདུག་ག་རེ་ནང་ཅིག་ལོ་རྒྱུས་ནས་ང་ཚོ་འབྲེལ་བ་ཡོད་དགོས་བྱས། དུས་རབས་20ནང་ལ་ནི་ཉི་ཧོང་གི་མི་ཁ་ཤས་ཅིག་ཕར་བོད་ལ་ཡོང་རྒྱུ་རོ་ཅིག་ཁོ་ཚོ་ལ་ངས་དེ་ཞིག་ཅི་བཤད་རོགས་བྱས་ར་རང་འོང་དེ་རོགས་བྱས་ལས་སྟངས་རོགས་བྱས། མཛད་སྒོ་དེའི་སྐབས་སུ་ཁོང་གིས་བོད་ཀྱི་རྒྱལ་དར་ངོ་སྤྲོད་བྱས་ཏེ། དུས་རབས་20པའི་འགོ་སྟོད་དུ་ཉི་ཧོང་གི་ཆོས་དཔོན་ཞིག་བོད་ནང་དུ་འབྱོར་བའི་སྐབས། བོད་ཀྱི་རྒྱལ་དར་རམ་དམག་དར་བཟོ་བཀོད་གནང་བའི་སྐབས་བསམ་འཆར་གནང་བ་སོགས་དེའི་བཟོ་སྐྲུན་གྱི་རྒྱབ་ལྗོངས་ཀྱི་ལོ་རྒྱུས་རྣམས་འགྲེལ་བརྗོད་གནང་བ་དང་སྦྲགས། གཟིགས་མོ་བ་ཚོས་སྤྲོ་སེམས་ཆེན་པོས་ཁོང་ལ་དགའ་བསུ་ཞུས་པ་བྱུང་འདུག་ལ། རྒྱལ་སྤྱིའི་སྐུ་ཚབ་ཚོགས་པའི་ཁྲོད་ནས་བོད་ཀྱི་སྐུ་ཚབ་བྱེད་ཐུབ་པར་སྤོབས་པ་ཆེན་པོ་ཞིག་སྐྱེས་བྱུང་ཞེས་གསུངས་བྱུང་། བསྟན་འཛིན་དགྲ་ལྷ་ལགས་ད་ཆ་ཉི་ཧོང་ནང་ལོ་གཅིག་གི་རིང་སློབ་གཉེར་གནང་བའི་རིང་། ཉི་ཧོང་གི་གནས་ཚང་ཞིག་ཏུ་དབྱར་དུས་གུང་གསེང་ལ་འབྱོར་བའི་སྐབས་སུ། ནོ་ཏ་ས་ཚིགས་དེར་ལས་འགུལ་སྤེལ་བའི་ཁྲོད་ནས་བྱུང་བ་ཞིག་དང་། ཁྲོམ་འདུས་དེར་ཉི་ཧོང་ནང་ཡུལ་ལུང་གཞན་ནས་ཡོང་བའི་སློབ་གཉེར་བ་དང་ཚོང་པ་སོགས་སོ་སོའི་ལུང་པ་དང་རིག་གཞུང་སོགས་ངོ་སྤྲོད་གནང་གི་ཡོད་པ་དང་། བསྟན་འཛིན་དགྲ་ལྷ་ལགས་སུ་བོད་ཀྱི་སྐོར་དང་བོད་མིའི་འགོག་རྒོལ་འཐབ་རྩོད་ཀྱི་བློ་སྐྱེད་ཀྱི་ཐད་བཀའ་མོལ་གནང་ཡོད་འདུག་ཁོང་གིས་རྒྱལ་དར་གྱི་ངོ་སྤྲོད་གནང་བའི་རྗེས། ནོ་ཏ་རྒྱལ་སྤྱིའི་ལྟེ་གནས་ཁང་ལ་བོད་ཀྱི་རྒྱལ་དར་ཕྱག་རྟགས་ཕུལ་གནང་འདུག། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་གི་ལས་རིམ་རྒྱང་སྲིང་ཞུ་གི་ཡོད། ལས་རིམ་འདི་བཀོད་སྒྲིག་གནང་མཁན་མཁའ་འགྲོ་གཡང་འཛོམས་ལགས་དང་། ལས་རིམ་ངོ་སྤྲོད་དང་གསར་འགྱུར་སྙན་སྒྲོན་ཞུ་མཁན་འཆི་མེད་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་མུ་མཐུད་གསན་རོགས་གནང་། བདུན་རེའི་དཔྱད་བརྗོད་ཀྱི་གླེང་སྟེགས་ཞེས་པའི་ལེ་ཚན་ནང་། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་འགན་འཛིན་གཞོན་པའི་ལས་ཚབ་བཀྲ་ཤིས་དབང་ཕྱུག་ལགས་དང་། རྩོམ་སྒྲིག་འགན་འཛིན་ལས་ཚབ་བསྟན་འཛིན་བདེ་སྐྱིད་ལགས་དབར། རྒྱ་ནག་དེ་བཞིན་ཆོས་དད་རང་དབང་རྡོག་རོལ་གཏོང་མཁན་སེམས་འཚབ་བྱ་ཡུལ་གྱི་རྒྱལ་ཁབ་ཁོངས་སུ་ཨ་རི་གཞུང་གིས་ངོས་འཛིན་བྱེད་དགོས་པའི་རྒྱབ་གཉེར་གནང་བ་སོགས་ཀྱི་སྐོར་ལ་དཔྱད་གཞིའི་གླེང་མོལ་ཞུས་པ་ཞིག་གསན་རོགས་གནང་། གསན་མཁན་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ད་རེས་བདུན་ཕྲག་འདིའི་དཔྱད་བརྗོད་གླེང་སྟེགས་ཀྱི་ལེ་ཚན་ནང་ད་ལྟ་ཉེ་ཆར་ཕྱི་ཟླ་9པའི་ཚེས་23ཉིན་ཨ་མི་རི་ཀའི་གྲོས་ཚོགས་ཀྱི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཁང་ད་དབྱིན་སྐད་ཐོག་ནས་ཡུ་སརབ་ཞུ་ར། ཚོགས་པ་འདི་ད་ལྷན་ཁང་འདི་གི་ངོས་ནས་ཅིག་ཆོས་དད་རང་དབང་གི་སྙན་ཐོ་ཞིག་འདོན་སྤེལ་གནང་ཡོད་རེད། ལྷག་པར་དུ་ད་ད་རེས་ཀྱི་ཆོས་དད་རང་དབང་འདིའི་ནང་ལོགས་ལ་ཅིག་སྙན་ཐོ་ད་ཞིབ་ཕྲ་ཅིག་མར་བལྟས་ཡོང་དུས་འདིའི་ནང་ལོགས་ལ་བོད་ཀྱི་སྐོར་ལ་ཅིག་རྒྱ་ནག་གཞུང་གིས་བོད་ནང་གི་ཆོས་དད་རང་དབང་ལ་རྡོག་རོལ་བཏང་གི་ཡོད་པ་དང་ཅིག་བོད་བརྒྱུད་ནང་བསྟན་རྒྱ་ནག་ཅན་དུ་བསྒྱུར་བཞིན་པའི་གི་སྲིད་བྱུས་འདིའི་ཁྲོད་ལ་ཅིག་བོད་ནང་གི་དགེ་འདུན་པ་དང་བཙུན་མ་ཚོ་ཆབ་སྲིད་ཀྱི་བསམ་བློ་སློབ་གསོ་སྤྲད་པ་སོགས་གང་ལྟར་ད་འདས་པའི་ལོ་བཅུ་ཕྲག་འགའ་ཤས་ནང་ལོགས་ལ་རྒྱ་ནག་གཞུང་གིས་བོད་ནང་ལོགས་ལ་ད་ཆོས་དད་རང་དབང་གི་གནད་དོན་འདིའི་འབྲེལ་བྱས་ཨ་ནི་བོད་བརྒྱུད་ནང་བསྟན་འདི་རྒྱ་ལ་བསྒྱུར་ཡས་ཀྱི་དབྱིན་སྐད་ཐོག་ནས་ད་ཡོངས་གྲགས་ཀྱི་ཚང་མས་བེད་སྤྱོད་བྱེད་བཞིན་པ་སི་ནི་སའི་ཟེ་ཤིན་ད་འདི་ཅིག་བྱེད་ཀྱི་ཡོད་པའི་ར་སྤྲོད་ཡོད་པའི་གི་སྙན་ཐོ་ཞིབ་ཕྲ་ཅིག་བཏོན་གནང་འདུག་ད་རིང་གི་ལེ་ཚན་འདིའི་ནང་ཅིག་སྤྱི་བཏང་ནས་ད་ཡུ་སརབ་ཞེས་པའི་ཨ་མི་རི་ཀའི་གྲོས་ཚོགས་ཀྱི་རྒྱལ་སྤྱིའི་ ཆོས་དད་རང་དབང་ལྷན་ཁང་ཚོགས་པ་སྒྲིག་འཛུགས་འདི་གི་གལ་འགངས་དང་ལྷག་པར་དུ་ཚོགས་པ་སྒྲིག་འཛུགས་འདི་འདྲའི་ཅིག་གིས་ཨ་ནི་རྒྱ་ནག་ནང་ལོགས་ལ་ཅིག་ཆོས་དད་རང་དབང་མེད་པ་དང་ལྷག་པར་དུ་བོད་གཙོས་པའི་གི་ཤིན་ཅང་དང་ད་ཅིག་ཆོས་བརྒྱུད་གཞན་ཁག་ལ་ཐོབ་ཐང་རང་དབང་སྤྲད་ཀྱི་མེད་པའི་གནད་དོན་འདི་འདྲའི་བཏོན་པ་འདི་ཨ་ནི་ཅིག་ད་བོད་པའི་གནད་དོན་ཐོག་ལ་སྤྱི་ཡོངས་ནས་ཅིག་རྒྱབ་སྐྱོར་མཚོན་པའི་གི་ཨ་ནི་བོད་ནང་ལོགས་ལ་ཛ་དྲག་པའི་གི་གནས་སྟངས་ཅིག་ཡིན་པ་ཅིག་ར་འཕྲོད་བྱུང་གི་ཡོད་པ་མང་པོས་ངོས་འཛིན་བྱས་བསྡད་ཀྱི་འདུག་དེ་རིང་གི་གླེང་སློང་གི་བརྗོད་གཞི་འདིའི་ནང་མཉམ་ཞུགས་བྱེད་མཁན་གཅིག་ང་བསྟན་འཛིན་བདེ་སྐྱིད་ཡིན། གཅིག་གང་དྲི་ཞུ་བ་འཇུ་ཡིན། ད་ལྟ་བརྗོད་གཞི་འདིའི་ནང་ད་ལྟ་གོང་དུ་བསྟན་འཛིན་བདེ་སྐྱིད་ལགས་ངོ་སྤྲོད་གནང་བ་ནང་བཞིན་རེད། སྤྱིར་བཏང་གི་ཨ་མི་རི་ཀའི་སྒྲིག་འཛུགས་འདི་གི་སྙན་ཐོ་བཏོན་པ་འདི་གནད་འགག་ཆེ་ཆུང་ག་འདྲ་ཆགས་ཀྱི་རེད་ཟེར་ཡ་འདི་གཅིག་དྲི་བ་གཅིག་རེད། གཉིས་ནས་སྙན་ཐོ་འདི་གས་འདི་བཏོན་བྱས་མ་འོངས་པ་འདི་ཤུགས་རྐྱེན་ག་རེ་ཡོང་གི་ཡོད་རེད། འདི་ཐོག་ནས་ནུས་པ་ག་རེ་ཐོན་གྱི་ཡོད་རེད་ཟེར་ཡ་འདི་དྲི་བ་གཉིས་པ་རེད། ད་ང་ཚོ་འདི་སྐོར་ལ་བཀའ་མོལ་མ་ཞུས་གོང་ལ་དང་པོ་སྔོན་ལ་ཡ་ད་གིན་མ་གཞི་བསྟན་འཛིན་བདེ་སྐྱིད་ལགས་ཀྱིས་ད་ལྟ་ཚོགས་པ་འདི་གི་གལ་གནད་སྐོར་ལ་ཡ་ད་ལྟ་བརྗོད་གཞི་ནང་ལ་ང་ཚོ་བཀའ་མོལ་ཞུ་ཡ་གི་སྐོར་གསུངས་པ་ནང་བཞིན་བྱས་བྱས་ད་ད་ལྟ་འདི་ཚོགས་པ་འདི་ག་འདྲས་ཅིག་རེད་ཟེར་དང་པོ་ང་ཚོ་འདི་ངོ་ཅིག་འཕྲོད་དགོས་ཡ་གནད་འགག་ཅིག་རེད་ཤག་ཚོགས་པ་འདི་སྤྱིར་བཏང་ཨ་མི་རི་ཀའི་གཞུང་གིས་བཙུགས་བཞག་པའི་ཚོགས་པ་ཡིན་པ་གང་ཞིག་ལ་ཡང་གཞུང་གི་ཁྱབ་ཁོངས་ལ་ཡང་ཐད་ཀར་སྟངས་འཛིན་གང་ཡང་མེད་པ་བྱས། རང་སྐྱོང་གི་ད་རང་དབང་ཅན་གྱི་སྡེ་ཚན་གཅིག་ད་འདི་འདྲའི་རང་དབང་ཅན་གྱི་སྡེ་ཚན་ཡིན་པ་གང་ཞིག་ལ་འདི་ཉམས་ཞིབ་ཀྱི་སྡེ་ཚན་ཡིན་པའི་བཟོ་འདྲ་གཅིག་ཡོད་རེད་འདུག་བལྟས་ཡོང་དུས་ཉམས་ཞིབ་བྱེད་ཡ་གི་གནད་དོན་གཅིག་གི་ཐོག་ནས་གང་ལྟར་བཙུགས་བཞག་པའི་བཟོ་འདྲ་གཅིག་འདི་རེད། འདི་དང་པོ་ཨ་མི་རི་ཀའི་རྒྱལ་སྤྱིའི་ཆོས་དད་རང་དབང་གི་ལྷན་ཚོགས་ཟེར་ཡ་གི་ཚོགས་པ་འདི་ག་དུས་བྱུང་བ་རེད་ཟེར་དུས་ཙམ་པ་འདི་ད་ལྟ་ཨ་མི་རི་ཀའི་གྲོས་ཚོགས་ཀྱིས་1998རྒྱལ་སྤྱིའི་ཆོས་དད་རང་དབང་གི་ཁྲིམས་ཡིག་གཏན་འབེབས་གནང་བ་འདིའི་འོག་ནས་བྱུང་བ་ཅིག་ཆགས་འགྲོ་གི་འདུག་ད་ཁྲིམས་ཡིག་འདི་ཨ་རིའི་ཆབ་སྲིད་ཚོགས་པ་གཉིས་ལྡན་གྱི་ཐོག་ནས་ད་བཀའ་འཁྲོལ་བཏང་བཞག་པའི་གི་ད་ཁྲིམས་ཡིག་གཏན་འབེབས་བྱས་པའི་གི་ཚོགས་པ་ཅིག་ཆགས་འགྲོ་གི་ཡོད་དུས་ཚོགས་པ་དེ་གནད་འགག་ཆེན་པོ་ཞེ་པོ་ཅིག་རེད། ད་ཡིན་ནའི་དེ་ད་ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ནང་ལོགས་ལ་ཡང་རྒྱལ་སྤྱིའི་ཆོས་དད་རང་དབང་གི་ལྷན་ཚོགས་ཅིག་ཡོད་རེད། ཁག་ཁག་ཅིག་ཡོད་རེད། ད་འདི་གཞུང་འཛིན་རང་གི་གཞུང་གི་ཕྱག་ལས་གནང་ཡག་ཐོག་ནས་ཡོད་རེད། ད་ལྟ་ཆ་བཞག་པ་ན་འདི་གི་གཞུང་འཛིན་གཞུང་ཚབ་པ་ཆེ་བ་སྐུ་ཞབས་ར་ཤི་ཐུ་སན་ཆགས་འགྲོ་གི་ཡོད་རེད། ད་ཡིན་ནའི་ད་ལྟ་འདི་ང་ཚོ་བཀའ་མོལ་ཞུ་ཡས་ཀྱི་ལྷན་ཚོགས་འདི་རང་སྐྱོང་གི་ལྷན་ཚོགས་འདི་ག་རེ་རེད་ཞེས་དེ་རེད། ད་འདི་གི་ཕྱག་ལས་ག་རེ་གནང་གི་ཡོད་རེད་ཟེར་དུས་ཙམ་པ་འཛམ་བུ་གླིང་ནང་ལོགས་ལ་ད་སྤྱིར་བཏང་ཨ་མི་རི་ཀ་འདི་སྤྱིར་བཏང་ནས་རྒྱལ་ཁབ་འདི་དང་པོ་འགོ་བཙུགས་དུས་རང་ནས་ཆོས་དད་རང་དབང་གི་གཞི་བཅོལ་བའི་ཐོག་ནས་རྒྱལ་ཁབ་འདི་གསར་དུ་བཙུགས་པ་རེད། བྱེད་དུས་ཙམ་པ་ཆོས་དད་རང་དབང་གལ་ཆེན་པོ་བརྩི་གི་ཡོད་པ་འདི་ད་ལྟ་ཁྲིམས་ཡིག་རེད། ད་ག་ནང་བཞིན་ཨ་རིའི་གི་ག་ཟེར་དགོས་རེད། ད་རྩ་ཁྲིམས་ནང་ལོགས་ལ་ཡིན་ན་གསལ་པོ་ཞེ་པོ་ཅིག་ཡོད་རེད། བྱེད་དུས་ཙམ་པ་ད་ཆོས་དད་རང་དབང་གི་ཐོག་ལ་ཡང་གནས་ཚུལ་ཞིབ་འཇུག་བྱེད་ཡ་དང་འདི་ཞིབ་འཇུག་བྱས་པའི་གི་ད་ད་ལྟ་ཞིབ་འཇུག་བྱེད་མཁན་གྱི་ཚོགས་པ་འདིའི་ནང་ལོགས་ལ་ལྷན་ཚོགས་ཀྱི་འགན་འཛིན་ཚོགས་མི་དགུ་ཡོད་རེད། འགན་འཛིན་ཚོགས་མི་དགུ་ནང་ལོགས་ལ་ད་འདི་སྲིད་འཛིན་གྱིས་བསྐོ་གཞག་གནང་ཡ་ཡང་ན་གྲོས་ཚོགས་ཀྱི་ཚོགས་གཙོ་ཡིན་ནའི་འདྲ་འདུག་ཡང་ད་ཕྱོགས་འགལ་ཆབ་སྲིད་ཚོགས་པའི་གི་དབུ་ཁྲིད་རེད། ཁོ་རང་ཚོ་གིས་བདམས་བྱས་ད་གང་ལྟར་བསྐོ་གཞག་གནང་གི་ཡོད། བྱས་ཙང་པ་དེ་ཚོགས་པ་གཉིས་ཆར་གྱི་སྐུ་ཚབ་དེ་འདྲ་བཏང་ཡོང་གི། སྐུ་ཚབ་ཟེར་ན་ད་གང་ལྟར་བློ་མཐུན་ཟེར་དགོས་རེད་པས། དེ་མོས་པ་ཡོད་པ་དང་རྒྱབ་སྐྱོར་ཡོད་པ་དེ་འདྲས་རྒྱབ་གཉེར་གནང་བྱས་བཏང་ཡོང་གི་ཡོད་རེད། སྔ་མོ་ད་འདིའི་ནང་ལ་ཡ་ལྕམ་ནེན་སི་པེ་ལོ་སི་གིས་བོད་པའི་སྐུ་ཚབ་ལ་ཡ་བསྟན་འཛིན་རྡོ་རྗེ་ལགས་བཏང་གནང་བ་བྱུང་རེད་པ། དེ་ཚོགས་གཙོ་གནང་བ་རེད། དེ་འདྲས་བྱུང་ཡོད་རེད། འདི་བཟོ་འདྲ་ཅིག་ཆགས་འགྲོ་གི་ཡོད་རེད། ད་ཁོ་རང་ཚོ་གི་ལྷན་ཚོགས་ཀྱི་འགན་འཛིན་ཚོགས་མི་དགུ་གི་ངོས་ནས་འོས་བསྡུ་གནང་ཡ་དང་ཅིག་ཐག་གཅོད་གནང་ཡ་ཐག་གཅོད་ཆེ་ཡ་དེ་འདྲའི་སྒང་ལ་ཡ་སླེབས་དུས་ཁོ་རང་ཚོ་དེ་གས་འོས་བསྡུ་གནང་ཡ་དེ་འདྲ་ཡོད་རེད། ད་ད་ལྟ་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་ཆོས་དད་རང་དབང་གི་གཞུང་ཚབ་པ་ཆེ་བ་ད་ལྟ་འདིའི་ནང་ལོགས་ཚོགས་མི་རེད་འདུག་དེ་ནས་འོས་ཤོག་བླུག་ཆོག་མི་འདུག་འོས་ཤོག་འཕེན་ཆོག་གི་ཡོད་མ་རེད་གསུང་གི་འདུག་དེ་འདྲའི་གནད་འགག་ཅིག་ཆགས་འགྲོ་གི་འདུག་ད་གང་ལྟར་ཚོགས་པ་དེ་ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ཨ་མི་རི་ཀའི་ཕོ་བྲང་དཀར་པོ་ཨ་རིའི་གྲོས་ཚོགས་དེ་གས་འདི་ལ་ཕར་སློབ་སྟོན་ཕུལ་མཁན་གྱི་ཚོགས་པ་ཞིག་རང་སྐྱོང་གི་སྡེ་ཚན་ཞིག་ཆགས་འགྲོ་གི་ཡོད་རེད། དེ་གནད་འགག་ཞེ་པོ་ཅིག་རེད། ཁོ་རང་ཚོས་ཀྱིས་ག་རེ་གསུངས་པ་ཡིན་ན་འདི་ནང་ལོགས་ལ་ཡ་ཆབ་སྲིད་ཀྱི་ལྟ་བ་དང་ཆབ་སྲིད་ཀྱི་དགོས་མཁོ་དེ་འདྲ་མ་འདྲེས་པའི་ཐོག་ནས་བཀའ་མོལ་གསུང་གི་ཡོད་པ་འདི་གནད་འགག་ཞེ་པོ་ཅིག་རེད། ད་དེ་འདྲའི་གི་སྒྲིག་འཛུགས་གཅིག་གིས་སྙན་ཐོ་ཅིག་བཏོན་ཡོང་དུས་འདི་སྙན་ཐོ་འདི་ལ་ཡ་ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་དང་ད་ག་ནང་བཞིན་ཕོ་བྲང་དཀར་པོ་རེད། ཨ་རིའི་གྲོས་ཚོགས་ཀྱི་གྲོས་ཚོགས་གོང་འོག་གཉིས་ཆར་ལོགས་ནས་ཨ་ནི་དེ་ལ་ཡ་དོ་སྣང་ཞེ་པོ་ཅིག་བྱེད་ཀྱི་རེད། ད་འདི་དོ་སྣང་གནང་གི་ཡོད་རེད། འདི་གི་འདི་འདྲ་ཅིག་གི་ཐོག་ནས་འདི་གནད་འགག་ཆགས་འགྲོ་གི་ཡོད་རེད། ཨ་ནི་ཨ་རིའི་རྩ་ཁྲིམས་ནང་ལོགས་ལ་ཡ་རེད། ད་ག་ནང་བཞིན་ད་ལྟ་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཡོངས་ཁྱབ་གསལ་བསྒྲགས་རྒྱལ་ཚོགས་ཀྱི་ད་འདི་ནང་ལོགས་ལ་ཡ་དོན་ཚན་18ནང་གསལ་བ་ནང་བཞིན་བྱས་བྱས་གང་ལྟར་མི་ཚང་མ་ལོགས་ལ་ཡ་ཆོས་དད་ཡིན་ན་འདྲ་འདུག་ཆོས་དད་མ་བྱེད་མཁན་ཡིན་ནའི་རང་དབང་དགོས་རེད་ཟེར་ཡ་ཅིག་ཡོད་རེད་པ། འདི་གནད་འགག་ཞེ་པོ་ཅིག་བརྩི་གི་ཡོད་རེད། ཨ་མི་རི་ཀས་ད་གའི་གཞི་བཅོལ་བའི་ཐོག་ནས་འཛམ་བུ་གླིང་གི་གནད་དོན་ཐོག་ལ་ཡ་ལོ་ལྟར་རེ་བཞིན་ད་ཞིབ་འཇུག་བྱས་ནས་སྙན་ཐོ་བཏོན་ཡ་རེད། ཕྱག་དེབ་བཏོན་ཡ་རེད། ཡང་ཅིག་གསར་འགོད་གསལ་བསྒྲགས་སྤེལ་ཡ་རེད། ད་ཁོ་རང་ཚོས་ག་རེ་གནང་གི་རེད་ཟེར་དུས་ཙམ་པ་འདི་ཨ་རིའི་གཞུང་དང་གྲོས་ཚོགས་ལ་ཡ་རྒྱབ་གཉེར་བྱས་བྱས་ཨ་ནི་རྒྱལ་ཁབ་འདིའི་ནང་ལ་གནས་སྟངས་སྐྱོ་པོ་འདུག་དེ་ལ་ཡ་གདོང་ལེན་འདི་ཚོ་བྱེད་དགོས་འདུག་ཟེར་དེ་འདྲའི་གི་གནས་ཚུལ་ཅིག་ཡོང་བསྡད་ཀྱི་ཡོད་རེད། ད་ཡིན་ད་ཚོགས་པ་འདི་གི་ད་རེས་བཏོན་པའི་གི་ཕྱི་ཟླ་9པའི་ཚེས་པ་23ལ་བཏོན་པའི་སྙན་ཐོ་འདི་ནང་ལོགས་ལ་གཙོ་བོ་འདི་ག་རེ་རེད་ཟེར་ན་ཆོས་ལུགས་ག་འདྲ་ཅིག་ཡིན་པ་ཡིན་ན་འདི་ཨ་མི་རི་ཀ་རྒྱ་ནག་གི་ཨ་ནི་ རྒྱ་ནག་གཞུང་གིས་འདི་རྒྱ་ནག་ཅན་དུ་བསྒྱུར་ཡ་རྒྱ་ནག་གི་ངོ་བོ་ལྡན་པ་ད་གང་ལྟར་འདི་རྒྱ་ནག་དམར་ཤོག་ཚོགས་པ་ལ་ཡ་བརྩི་བཀུར་བྱེད་དགོས་ངེས་ཅིག་བསྐོ་བཞག་བྱེད་ཡ་ད་ཅིག་དུ་བ་ད་གང་ལྟར། ལམ་ལུགས་འདི་འདྲ་ཅིག་བར་བཅུག་ཡ་འདི་ཤུགས་ཆེན་པོ་འཛིན་གྱི་ཡོད་པ་འདི་སྙན་ཐོ་འདི་ནང་ལ་བཀོད་གནང་ཤག་འདི་ནང་ལ་ད་ལྟ་སྤྱི་བཏང་ནས་རྒྱ་ནག་ཟེར་དུས་ཙམ་པ་ཆོས་ལ་ཁས་མ་ལེན་མཁན་གྱི་གཞུང་ཅིག་རྒྱལ་ཁབ་ཅིག་དེ་ངོས་འཛིན་བྱེད་ཀྱི་ཡོད་རེད་ད། འདི་ནང་ལོགས་ལ་དཔེར་ན་ད་ལྟ་དམར་ཤོག་གི་གཞུང་འདི་ཆོས་ལ་ཁས་ལེན་གྱི་ཡོད་མ་རེད་པ། འདི་འདྲ་ཅིག་ཐོག་ནས་འདི་གསུངས་ཤག་ཨ་ནི་གཉིས་པ་དེ་ལ་ཡ་ད་རྒྱ་ནག་ནང་ལོགས་ལ་ཆོས་ལུགས་ཐོག་ལ་སྟངས་འཛིན་ག་འདྲ་བྱེད་ཀྱི་ཡོད་རེད་ཟེར་འདི་ང་ཚོ་མཁྱེན་དགོས་ཡ་གཅིག་རེད། ད་འདི་ནང་ལོགས་ལ་གཙོ་བོ་གཙོ་བོ་འདི་རྒྱ་ནག་དམར་ཤོག་ཚོགས་པའི་གི་ད་རྒྱ་ནག་གི་ཆོས་དང་ད་འཇིག་རྟེན་ཆབ་སྲིད་ག་འདྲ་བྱས་ན་ད་དབང་ཆ་དེ་གཅིག་སྡུད་ཀྱི་ཐོག་ནས་སྟངས་འཛིན་བྱེད་ཀྱི་ཡོད། སྟངས་འཛིན་ནན་པོ་ཞེ་པོ་ཅིག་བྱེད་ཡ་གི་ལམ་ལུགས་ཅིག་གི་འོག་ནས་གང་ལྟར་ཆོས་ལུགས་ག་འདྲ་ཞིག་ཡིན་པ་ནས་ད་རྒྱ་ནག་གི་མངའ་ཁོངས་ལ་ཡང་འགྲོ་དགོས་ཟེར་འདི་གང་ལྟར་ད་ཁོང་ཚོ་འདི་ཞེ་པོ་ཅིག་གནད་འགག་བརྩིས་བྱས་ད་གང་ལྟར་དོ་དམ་བྱེད་ཡ་འདི་རེད། བསམ་བློའི་རང་དབང་དེ་མེད་པ་ཡིན་ན་ཨ་ནི་མི་འདི་གའི་ཚང་མ་ལ་དམར་ཤོག་གི་ཕྱོགས་ལ་ཕར་ཉེ་རུ་འགྲོ་ཡ་གི་རང་བཞིན་གྱི་འདི་ཆགས་ཡོང་གི་རེད་བ། ད་ཆོས་ཀྱི་ཐོག་ནས་ཁོ་གུ་ཡངས་པོ་ཤེས་ཀྱི་ཡོད་ཙང་དཀའ་ངལ་ཅིག་ཆགས་འགྲོ་གི་ཡོད་རེད། འདི་འདྲ་གཅིག་རེད། གཉིས་པ་དེ་ལ་ད་ལྟ་རྒྱ་ནག་ཅན་དུ་བསྒྱུར་ཟེར་དེ་བོད་ཀྱི་གནས་ཚུལ་ཐོག་ལ་ག་འདྲ་བསྒྱུར་གི་རེད་ཟེར་དེ་ཁོ་གནས་ཚུལ་གཅིག་རེད། ད་འདི་དྲི་བ་མང་པོ་ཞིག་ཡོང་གི་རེད། ད་བཀའ་མོལ་མང་པོ་ཞིག་ཡོང་མདོག་ཁ་པོ་རེད་བྱས་ལ། ཡིན་ནའི་རྒྱ་ནག་སྤྱི་ཡོངས་ཀྱི་ཐོག་ནས་བཤད་པ་ཡིན་ན་ནང་པ་རེད། ཡེ་ཤུ་རེད། ད་ཅིག་ད་ལྟ་ཨ་ནི་ཁ་ཆེ་ཡིན་ནའི་འདྲ་འདུག་ད་ལྟ་ཤིན་ཅང་ནང་དུ་ཁ་ཆེ་དེ་ཚོ་དཀའ་ངལ་ཞེ་པོ་འཕྲད་ཀྱི་ཡོད་རེད་པ། དེ་འདྲའི་གནད་དོན་ཅིག་གི་ཐོག་ལ་འགྲོ་བསྡད་ཀྱི་ཡོད་རེད་བསམ་གྱི་འདུག་ལགས། ལགས་རེད། ད་ད་ལྟ་བཀྲ་ཤིས་ལགས་ཀྱིས་གོང་དུ་ད་རེས་ཚོགས་པ་འདི་ད་ལྷན་ཁང་ཡུ་སུབ་ཀྱིས་ངོ་སྤྲོད་གནང་པ་ནང་བཞིན་ཚོགས་པ་འདི་གི་གལ་འགངས་དང་ད་ག་ནང་བཞིན་ཅིག་ཚོགས་པ་ད་འདི་ཨ་རི་ཅིག་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཁང་འདི་ཨ་ནི་ཅིག་ཨ་རིའི་གྲོས་ཚོགས་ནས་ཨ་ནི་རྒྱལ་སྤྱིའི་ནང་ལོགས་ཀྱི་ཆོས་ལུགས་རང་དབང་ལ་ཅིག་ལྟ་རྟོག་བྱེད་ཡ་རེད། དབྱེ་ཞིབ་བྱེད་ཡ། ཨ་ནི་དེ་ནས་ཅིག་སྙན་ཞུ་ཕུལ་དགོས་ས་ལ་ཕུལ་དགོས་ཡ་གི་ཆེད་དུ་གྲོས་ཚོགས་ཚོགས་པ་གཉིས་ཀྱིས་ཨ་ནི་ཟུང་འབྲེལ་གྱི་ཐོག་ནས་བཙུགས་པའི་གི་ཅིག་ད་ཆབ་སྲིད་ཀྱི་ལྟ་བ་དབྱེ་མེད་ཐོག་ནས་བཙུགས་པའི་གི་རང་དབང་ཅན་གྱི་སྒྲིག་འཛུགས་ཅིག་ཆགས་བསྡད་ཀྱི་ཡོད་དུས། རང་བཞིན་གྱི་སྒྲིག་འཛུགས་དེ་གི་ཤུགས་རྐྱེན་དེ་ཆེན་པོ་ཅིག་ཡོད་པ་དང་། ལྷག་པར་དུ་ལྷན་ཚོགས་འདི་གི་ནང་ལོགས་ལ་ད་ལྟ་གོང་དུ་བཀྲ་ཤིས་ལགས་ཀྱིས་གསུངས་པ་ནང་བཞིན་དེ་སྔ་ཡིན་ན་ཨ་ནི་ཅིག་བོད་པའི་གི་སྐུ་ཚབ་ད་སྐབས་དེ་དུས་བསྟན་འཛིན་རྡོ་རྗེ་ལགས་ཚོགས་པ་ལྷན་ཁང་འདིའི་གི་སྤྱི་ཁྱབ་འགན་འཛིན་ནང་ལོགས་ལ་འཁོད་པའི་ད་བོད་མི་དང་པོ་དང་གཅིག་པུ་དེ་ཆགས་བསྡད་ཡོད་རེད། ཁོ་རང་གིས་ད་ལྟ་སྙན་ཐོ་འདི་དང་འབྲེལ་བའི་འདུག་རླུང་འཕྲིན་ཁང་ལ་ཅིག་བཀའ་མོལ་ཅིག་ཞུ་བའི་སྐབས་སུ་ལྷན་ཁང་འདིའི་གི་ད་ལས་འགན་མང་པོ་ཅིག་ཡོད་པའི་ནང་ལོགས་ཨ་ནི་ལས་འགན་གལ་ཆེན་པོ་གཅིག་དེ་ཡང་ད་ད་ལྟ་སྲིད་འཛིན་རེད། ད་ལྟ་ད་ཨ་མི་རི་ཀ་གི་སྲིད་འཛིན་རེད། ད་ག་ནང་བཞིན་ཅིག་ཕྱི་སྲིད་དྲུང་ཆེ། ཨ་ནི་དེ་ནས་གྲོས་ཚོགས་ནང་ལོགས་ལ་ཅིག་ད་རྒྱལ་སྤྱིའི་གི་སྟེང་ལ་ཆོས་ལུགས་ཀྱི་ད་གནོད་འཚེ་ཕོག་བཞིན་པ་དེ་ཚོ་འགོག་ཐབས་དང་། ཨ་ནི་ད་ག་ནང་བཞིན་ཅིག་ཆོས་ལུགས་ལ་ད་ཅིག་ཡིད་ཆེས་ཀྱི་རང་དབང་འཕེལ་རྒྱས་གཏོང་བའི་ཆེད་དུ་ཨ་ནི་ཡ་ད་སློབ་སྟོན་གནང་ཡག་གི་ད་ལྷན་ཁང་ཅིག་དང་། ཨ་ནི་ལྷན་ཁང་དེའི་ནང་ལོགས་ཀྱི་ད་སྤྱི་ཁྱབ་ཀྱི་འགན་འཛིན་ཚོགས་གཙོ་རྣམ་པའི་གི་ལས་འགན་གཙོ་བོ་ཅིག་ཆགས་ཡོད་དུས། རང་བཞིན་གྱིས་ད་ཨ་མི་རི་ཀའི་གི་གཞུང་ལ་ཅིག་རྒྱལ་སྤྱིའི་ནང་ལོགས་ཀྱི་ཆོས་དད་རང་དབང་དང་འབྲེལ་བའི་གནད་དོན་ཁག་ཅིག་ད་སྙན་སེང་ཞུ་མཁན་གྱི་སྒྲིག་འཛུགས་གལ་ཆེན་པོ་ཅིག་ཆགས་བསྡད་ཀྱི་འདུག་ད་ད་ལྟ་ཨ་མི་རི་ཀའི་གི་གཞུང་ལྟ་བུ་སྲིད་འཛིན་ད་ད་ལྟའི་ཆ་ཡིན་ན་སྲིད་འཛིན་བྷའི་ཌེན་རེད། ད་ག་ནང་བཞིན་ཕྱི་སྲིད་དྲུང་ཆེ་ཨན་ཐོ་ནི་བྷི་ལིན་ཀེན་གཙོས་པའི་གི་གྲོས་ཚོགས་འཐུས་མི་ཁག་གིས་རྒྱལ་སྤྱིའི་ནང་ལོགས་ལ་ཆོས་དད་རང་དབང་དང་འབྲེལ་བའི་གི་དོ་ཕོག་ཕྱིན་པའི་གི་ད་ལུང་པ་མང་པོ་ཡོད་པའི་གི་གནད་དོན་ཆ་ཚང་ཅིག་ད་དུས་ནས་དུས་སུ་མཁྱེན་རྟོགས་མེད་དུས། ད་རྣམ་པ་ཚོ་ད་ཁོ་རང་ཚོ་གི་གཞི་བཅོལ་ས་གཞི་བཞག་ས་སྙན་ཐོ་ལྟ་ས་འདི་ཡུ་སེབ་ཀྱི་ལྷན་ཁང་འདི་གི་སྙན་ཐོ་བཏོན་པ་འདི་ཆགས་བསྡད་ཀྱི་འདུག་ཡིན་ནའི་ཨ་ནི་ཡུ་སེབ་ཀྱི་ད་ལོ་ལྟར་རེ་བཞིན་རྒྱལ་སྤྱིའི་ནང་ལོགས་ལ་ལྷག་པར་དུ་རྒྱ་ནག་དང་འབྲེལ་བའི་བོད་ནང་ལོགས་ཀྱི་ཆོས་ལུགས་རང་དབང་ཆོས་དད་རང་དབང་གི་གནད་དོན་དང་འབྲེལ་བའི་གི་སྙན་ཐོ་བཏོན་པའི་སྐབས་སུ་འདིའི་ནང་ལོགས་ལ་ཡང་ཅིག་ཁོ་རང་ཚོ་གི་གཞི་བཞག་ས་མང་པོ་ཅིག་ཨ་ནི་ང་ཚོ་རླུང་འཕྲིན་ཁང་ལྟ་བུ་ད་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་རེད། ད་ག་ནང་བཞིན་ད་ཨ་རི་རླུང་འཕྲིན་ཁང་ཨ་ནི་ད་གང་ལྟར་བོད་མིའི་སྒྲིག་འཛུགས་རེད། དེ་འདྲའི་གི་སྙན་ཐོ་མང་པོ་ཅིག་ལ་གཞི་བཞག་ཡོང་དུས། ཡུ་སེབ་ད་རེས་ལྷན་ཁང་གི་ཨ་ནི་ད་རེས་སི་ནི་སའི་ཛེ་ཤིན་དང་འབྲེལ་བའི་གི་སྙན་ཐོ་འདིའི་གི་རང་བཞིན་གྱི་ད་བོད་ནང་ལོགས་ཀྱི་ཆོས་ལུགས་དང་ཆོས་ལུགས་རང་དབང་དང་བོད་མི་ཚོས་ཀྱི་ད་ཆོས་ལུགས་དང་འབྲེལ་བའི་གི་རྒྱ་ནག་གཞུང་གིས་རྡོག་རོལ་བྱས་པའི་གི་བྱ་སྤྱོད་འདི་ཚོ་ད་ཤུགས་དྲག་ཆེ་རུ་བཏང་སའི་གི་སྡིངས་ཆ་གཅིག་ལ་ངོས་འཛིན་བྱས་བསྡད་ཡ་ཅིག་ཆགས་བསྡད་ཀྱི་འདུག་ད་ལྟ་རྒྱལ་སྤྱིའི་ནང་ལོགས་ལ་ད་སི་ནི་སའི་ཛེ་ཤིན་གྱི་ད་ཚིག་འདི་བེད་སྤྱོད་བརྒྱུད་བྱས་ཨ་ནི་བེད་སྤྱོད་བཏང་ས་གཙོ་བོ་འདི་ད་ད་ལྟ་རྒྱ་ནག་གཞུང་རེད། ཨ་ནི་ད་རྒྱ་ནག་དམར་ཤོག་ཚོགས་པའི་དྲུང་ཆེ་ཨ་ནི་སྲིད་འཛིན་ཞི་ཅིན་ཕིང་གི་ད་ རྒྱ་ནག་གི་འགོ་ཁྲིད་བྱས་པ་ནས་བཟུང་དེ་བས་ཀྱང་ཨ་ནི་ད་གྲངས་ཉུང་མི་རིགས་ཐོག་རེད། ད་ག་ནང་བཞིན་ཅིག་ནང་པ་ད་བོད་མི་ཙམ་མ་ཡིན་པར་ཅིག་རྒྱ་མི་རིགས་ཀྱི་ད་སོ་སོའི་གི་ཡེ་ཤུའི་གི་ཆོས་ལུགས་ཀེ་ཐོ་ལིག་དང་པྲོ་ཊེ་སི་ཊན་འདི་འདྲའི་དང་ལྷག་པར་དུ་ད་ཤིན་ཅང་ནང་ལོགས་ལ་ཡོད་པའི་གི་ཁ་ཆེའི་མི་རིགས་ཏའོ་གང་ལྟར་ད་ཆོས་ལུགས་དབྱེ་མེད་ཀྱི་འདིའི་ཐོག་ལ་ད་ཅིག་ལྟ་རྟོག་ནན་པོ་ཅིག་བྱེད་ཀྱི་ཡོད་པ་དང་། འདི་ཚོ་བྱེད་དགོས་ཀྱི་རྒྱུ་མཚན་གཙོ་བོ་དང་གཞི་རྩ་དེ་ད་རྒྱ་ནག་གཞུང་རྒྱ་ནག་དམར་ཤོག་ཚོགས་པའི་གི་ཆབ་སྲིད་ཀྱི་ལྟ་བ་དང་འགལ་ཟླ་འགྲོ་གི་ཡོད་ན་ཨ་ནི་རང་བཞིན་གྱིས་འདི་འདྲའི་ད་ཅིག་གནོན་ཤུགས་སྤྲད་དགོས་ཡ་གི་ཐབས་ལམ་ཅིག་ད་ཆོས་དད་རང་དབང་གི་བརྒྱུད་བྱས་རྒྱ་ནག་གཞུང་གིས་ལག་བསྟར་བྱེད་བཞིན་པ་ཅིག་ངོས་འཛིན་བྱས་བསྡད་ཀྱི་འདུག་འདས་པའི་ལོ་ཁ་ཤས་ནང་ལོགས་ལ་དེ་འདྲའི་གི་བྱ་སྤྱོད་རིགས་རྒྱ་ནག་གཞུང་གིས་ད་ཐབས་ལམ་འདྲ་མིན་བེད་སྤྱོད་བཏང་བྱས། ད་ལུང་པ་ནང་ལོགས་ལ་ཅིག་ཆོས་དད་རང་དབང་རྡོག་རོལ་བཏང་ཡག་གི་ད་བྱ་སྤྱོད་འདི་ཚོ་ཤུགས་ཆེ་རུ་ཕྱིན་པ་ཅིག་ངོས་འཛིན་བྱས་བསྡད་ཀྱི་འདུག་ད་ལྟ་སྙན་ཐོ་འདི་ཙམ་མ་ཡིན་པར་ཨ་ནི་ལོ་ལྟར་རེ་བཞིན་ད་ལྟ་ཡུ་སེཕ་གི་ངོས་ནས་ཡང་རྒྱལ་སྤྱིའི་ནང་ལོགས་ཀྱི་ཅིག་ཆོས་དད་རང་དབང་དང་འབྲེལ་བའི་གི་སྙན་ཐོ་ཅིག་སྟོན་གྱི་ཡོད་རེད། ཨ་ནི་ད་ལོ་ཆ་མཚོན་པ་ཡིན་ན་ད་སྙན་ཐོ་འདིའི་ནང་ལོགས་ལ་ཅིག་གཟིགས་པ་ཡིན་ནའི་ཅིག་བོད་ནང་ལོགས་ལ་ཅིག་རྒྱ་ནག་གཞུང་གིས་ཨ་ནི་བོད་མིའི་གི་ད་གཞི་རྩའི་གི་རང་དབང་ཚོ་ལ་རྡོག་རོལ་བཏང་གི་ཡོད་པ་ཙམ་མ་ཡིན་པར་ལྷག་པར་དུ་ཆོས་དད་དང་ཆོས་ལུགས་དང་འབྲེལ་བའི་གི་ད་བྱ་སྤྱོད་སྤེལ་མཁན་ཅིག་གནད་དོན་ཆུང་ཙག་རིགས་ལ་ཨ་ནི་རྒྱ་ནག་གཞུང་གིས་དམ་དྲག་ཤུགས་ཆེན་པོ་བྱེད་པའི་གི་གནས་སྟངས་མང་པོ་ཅིག་ད་དཔེ་མཚོན་དང་འབྲེལ་བྱས་ངོ་སྤྲོད་གནང་ཡོད་རེད། ལྷག་པར་དུ་ང་ཚོ་རླུང་འཕྲིན་ཁང་ནས་གནས་ཚུལ་མང་པོ་ཅིག་ད་ལྷག་པར་བོད་ནང་ལོགས་ཀྱི་གནས་ཚུལ་བོད་མི་འཛིན་བཟུང་བྱས་པ་རེད། བོད་མི་བཙན་ཁྲིད་བྱས་པ་རེད། ད་ག་ནང་བཞིན་ཅིག་ཉེས་ཆད་ཕོག་པ་གང་ལྟར་དམ་དྲག་བྱས་པ་ནི་རྒྱུ་རྐྱེན་མང་པོ་ཅིག་དེ་བོད་མི་ཚོ་དེ་དག་གིས་ཅིག་ཆོས་དད་རང་དབང་དང་འབྲེལ་བའི་གི་གནད་དོན་གཞི་བཞག་པའི་ཐོག་ནས་རྒྱ་ནག་གཞུང་གིས་དྲག་གནོན་བྱས་པ་ཆགས་བསྡད་ཀྱི་འདུག་བོད་ནང་ལོགས་ལ་ཅིག་བླ་སྤྲུལ་ཁག་གིས་ད་དུས་འཁོར་དབང་ཆེན་ཚོགས་པ་ཡིན་ན་འདི་ལ་དམ་དྲག་བྱེད་ཡ་འདི་ཚོ་ཆོས་ཕྱོགས་དང་འབྲེལ་བ་ཆགས་བསྡད་ཀྱི་འདུག་ཡང་ཅིག་ཆོས་ཕྱོགས་དང་འབྲེལ་བ་ཡོད་པའི་གི་ཁ་པར་བརྒྱུད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་པར་བཏང་ཡ་རེད། ཅིག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་ཆོས་ཁག་ཅིག་ཡར་མར་ཅིག་འགྲེམས་སྤེལ་བྱེད་ཡ་དེ་འདྲའི་བྱས་པ་ཡིན་ན་ཡང་བཀག་ཉར་བྱས་བྱས་བཙོན་ཁང་ནང་བླུག་ཡ་གི་གནད་དོན་ཅིག་ཆགས་བསྡད་ཀྱི་འདུག་ཡང་ཁག་ཅིག་གིས་རྒྱ་ནག་གཞུང་ནང་ལོགས་ལ་རྒྱ་ནག་གཞུང་གིས་འདས་པའི་ལོ་གཅིག་ནང་ལོགས་ལ་ཅིག་བོད་ནང་ལོགས་ལ་བོད་མི་ཚོས་ཀྱི་ཆོས་ཕྱོགས་དང་འབྲེལ་བའི་གི་ད་ཡོ་བྱད་རིགས་ནང་ལོགས་ལ་བཞག་པ་རེད། ད་ག་ནང་བཞིན་སོ་སོའི་གི་ཁྱིམ་གྱི་ད་ཕྱི་ལོགས་ལ་ཅིག་བོད་ཀྱི་ཅིག་དར་ལྕོག་དང་ཆོས་ཕྱོགས་དང་འབྲེལ་བའི་གི་དངོས་ཟོག་རིགས་དང་དར་ལྕོག་རིགས་བསྒར་བ་ཡིན་ན་ཡང་རྒྱ་ནག་གཞུང་གིས་དེའི་ཉེས་ཆད་ཕོག་ཡ་བཏང་ཡ་དང་དེ་འདྲའི་གི་གནས་སྟངས་མང་པོ་ཅིག་བལྟས་ཡོང་དུས་ད་འདི་ཚོ་ཚང་མའི་གི་གཞི་རྩ་དེ་བོད་ནང་ལོགས་ཀྱི་བོད་མི་ཚོས་གི་སོ་སོའི་གི་ད་ཆོས་ཕྱོགས་དང་འབྲེལ་བ་ཡོད་པའི་གི་བྱེད་སྒོ་འདི་ཚོ་ལ་དམ་དྲག་བྱེད་ཡག་གི་གནས་སྟངས་འདི་ཡིན་པ་ཅིག་སྙན་ཐོ་ཙམ་མ་ཡིན་པར་དུས་རྒྱུན་ནས་མཉམ་འབྲེལ་རྒྱལ་ཚོགས་རེད། ད་ག་ནང་བཞིན་ཅིག་བོད་ནང་ལོགས་ཀྱི་གནས་བབ་ཐོག་ལ་ནི་ཉམས་ཞིབ་བྱས་བསྡད་མཁན་རང་དབང་ཁང་པ་གཙོས་པའི་གི་འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པའི་གི་སྙན་ཐོ་ནང་ལོགས་ལ་ཅིག་མངོན་གསལ་དོད་པོའི་ཐོག་ནས་མཐོང་ཡག་ཡོད་པ་ཅིག་ཆགས་བསྡད་ཀྱི་འདུག་ལགས་རེད། ད་ལྟ་འདི་ནང་ལ་ཡ་སྙན་ཐོ་འདི་ནང་སྤྱིར་བཏང་ད་བོད་ཀྱི་དཔེར་ན་ཆོས་ལུགས་ཚང་མ་ལ་རྒྱ་ནག་ངོ་བོ་ཅན་འགྱུར་གྱི་ཟེར་བ་ད་བོད་ཀྱི་གནས་ཚུལ་སྒང་ལ་སླེབས་ཡོང་དུས་འདི་ག་འདྲ་འགྱུར་གྱི་འདུག་ཟེར་ཡ་འདི་སྒང་ལ་ང་ཚོ་ད་ལྟ་སྙན་ཐོ་འདི་ནང་ལ་གསལ་བ་ནང་བཞིན་བྱས་པ་ཡིན་ན་ལག་ལེན་ག་རེ་བསྟར་གྱི་འདུག་ཟེར་ཡ་གི་སྙན་ཐོ་འདི་ནང་ག་རེ་བཀོད་འདུག་ཞུས་པ་ཡིན་ན། ད་གཙོ་བོ་དེ་བཙུན་མ་དང་གྲྭ་པ་ཚོ་ལ་ཡ་ཨ་ནི་ཆབ་སྲིད་ཀྱི་སློབ་གསོ་སྤྲད་ཡ། ཨ་ནི་དགོན་པའི་ནང་ལོགས་ལ་ཡ་དམར་ཤོག་ཚོགས་པའི་གི་ལས་བྱེད་བཀོད་འདོམས་བྱས་ནས་ལྟ་རྟོག་བྱེད་བཅུག་ཡ། ཨ་ནི་ཅིག་བོད་ཀྱི་ད་གནའ་སྔ་མོའི་གི་ནང་ཆོས་ཀྱི་ད་སྐུ་པར་རེད། ད་ཕྱག་དཔེ་རེད། ད་དཔེར་ན་ད་ལྟ་དཔེར་ན་ཉེ་ཆར་ཨ་ཚོགས་དགོན་པ་འདི་ཚོ་དྲངས་ཏེ་གི་ཚང་མ་ལོ་ད་ཆུའི་བར་ལ་ཅིག་འཛུགས་སྐྲུན་གྱི་ལས་འཆར་ཡིན་ཟེར་གང་ལྟར་ག་བ་ལ་ཁག་དཀྲི་ག་འདྲ་བྱེད་ཀྱི་ཡོད་ན་མེད་ན་འདི་གས་ཚང་མ་ལོ་ཤུལ་ཙམ་ཡང་མཐོང་རྒྱུ་མེད་པ་ཆུའི་བར་ལ་བསྣུབས་པ་ལ་སོགས་པ། ད་ཆུ་རགས་རྒྱབ་དུས་ཙམ་པ་འདི་བར་ལ་ས་ཆ་འདི་བར་ལ་དེ་མི་རེད་པ། འདི་གས་ཚང་མ་ལོ་ད་འདི་གནས་སྟངས་འདི་ན་རང་བཞིན་ཁོ་ཚུད་འགྲོ་གི་ཡོད་རེད། ཨ་ནི་འདི་དང་མཉམ་དུ་ལ་ཡང་ས་ག་ཟླ་བ་དང་ད་དུས་ཆེན་ཁག་ཏུ་བ་ལ་ཡིན་ན་དཔེར་ན་གཞུང་གི་ལས་བྱེད་དང་ཨ་ནི་ཅིག་སློབ་གྲྭ་ཕྲུ་གུ་འདི་གས་དེ་འདུ་འཛོམས་བྱེད་ཆོག་གི་མེད་ཟེར། ད་གང་ལྟར་ག་ལེ་ག་ལེ་ལྟ་བའི་ནང་ལོགས་ནས་ཁོ་ནང་པ་སངས་རྒྱས་པའི་ལྟ་བ་འདི་མེད་པ་བཟོ་ཡ་ག་ལེ་ག་ལེ་མེད་པ་བཟོ་ཡ་གི་ཆགས་ཀྱི་ཡོད་པ་ཅིག་ལ་ཡ་ངོས་འཛིན་བྱས་བསྡད་ཀྱི་ཡོད་རེད། བོད་ནང་ལོགས་ནས་བཀའ་མོལ་གནང་མཁན་མང་པོ་ཅིག་གིས་འདི་འདྲ་གསུངས་བསྡད་ཀྱི་ཡོད་རེད། གཅིག་འདི་རེད། ཨ་ནི་ད་ལྟ་ སློབ་གྲྭ་ཁག་ནང་ལོགས་ལ་ཡ་ད་བོད་ཡིག་བསླབ་ཀྱི་མི་འདུག་ཟེར་ཡ་ད་བོད་པའི་རིག་གཞུང་བསླབ་ཀྱི་མི་འདུག་བོད་པའི་རིག་གཞུང་ཟེར་དུས་ཆོས་སྒང་འགྲོ་གི་རེད། དེ་གས་དེ་གང་ལྟར་བོད་པ་དེ་གས་ཚང་མ་རྒྱ་ཧན་མི་རིགས། ད་ཧན་མི་རིགས་དེ་རྒྱ་མི་ཧན་མི་རིགས་དེ་ད་བརྒྱ་ཆ་ཆེན་པོ་ཞེ་པོ་ཅིག་རེད། འདི་ནང་ཕར་སིམ་བཅུག་ཡ་བརླག་འགྲོ་ཡ་ད་གང་ལྟར་བོད་པའི་མི་ཚང་མ་རྗེས་མ་ངོ་བོ་གཅིག་ནང་ལ་རྒྱ་མི་རེད་ཟེར་ཡ་ཅིག་མ་གཏོགས་ཅིག་གཞན་མཐོང་ཡ་དབྱེ་བ་ཕྱེ་ག་འགྲོ་ས་མེད་རྒྱུ་བཟོ་འདྲ་ཅིག་བཟོ་ཡ་གི་འཆར་གཞི་བྱེད་ཀྱི་འདུག་ཟེར་ཡ་དེ་འདི་ནང་གསལ་པོ་ཞེ་པོ་ཅིག་བཀོད་གནང་ཤག་ད་དེ་ནས་ལོ་བཅུ་ཕྲག་མང་པོའི་རིང་ལ་ཡ་ད་ཅིག་རྒྱལ་བ་རིན་པོ་ཆེ་ཡང་སྲིད་སྐོར་ལ་ཡ་ད་འདི་རྒྱ་ནག་གཞུང་གིས་ཐབས་ཤེས་བྱེད་ཡ་གི་ཆེད་དུ་ད་གང་ལྟར་འདི་མ་འོངས་པ་རྒྱལ་བ་རིན་པོ་ཆེ་ཡང་སྲིད་སྒང་ལ་ཡ་རྒྱ་ནག་གཞུང་གིས་ཅིག་ལག་པ་འཇུ་ས་ཡོང་ཡ་ཅིག་ཐབས་ཤེས་ཡོང་ཡ་ཆེད་དུ་དཔེར་ན་རྒྱ་མིའི་པཎ་ཆེན་ཅིག་ད་བསྐོས་ཡོད་རེད་བ། པཎ་ཆེན་རིན་པོ་ཆེ་གི་གོ་གནས་འདི་ལ་ཡ་རྒྱ་མིའི་གི་ད་ངོ་ཚབ་འདི་འདྲ་ཅིག་རྒྱལ་མཚན་ནོར་བུ་བསྡམས་པ་ལ་སོགས་པ་འདི་འདྲ་བྱུང་བསྡད་ཡོད་རེད་བ། དེའི་བཟོ་འདྲ་ཅིག་མ་འོངས་པ་ད་གང་ལྟར་རྒྱལ་བ་རིན་པོ་ཆེ་ཡང་སྲིད་ཡོད་ནའི་འདི་འདྲ་བྱེད་ཡ་གི་ཉེན་ཁ་ཡོད་བསྡད་པ་ཅིག་དེ་འདིའི་ཕྱོགས་ལ་འགྲོ་གི་ཡོད་པ་དེ་སྙན་ཐོ་དེ་ནང་གསལ་པོ་ཞེ་པོ་ཅིག་བཀོད་ཡོད་རེད། ད་ད་ལྟ་དེ་ལ་ཨ་མི་རི་ཀ་དང་སོགས་པ་རྒྱལ་ཁབ་ཁག་ཅིག་གིས་ད་དེ་གདོང་ལེན་ག་རེ་བྱེད་ཀྱི་རེད་ཟེར་ཡ་དེ་ག་རེ་རེད་ཟེར་ན། མ་འོངས་པ་འདི་འདྲ་བྱས་པ་ཡིན་ན་འདི་གས་འདི་ལ་ཡ་ཨ་ནི་གདོང་ལེན་བྱེད་ཀྱི་ཡིན། འགྲིག་གི་མ་རེད། འདི་ངོས་ལེན་མེད། འདི་ལ་ཉེས་པ་བཏང་གི་ཡིན་ཟེར་འདི་འདྲས་ཀྱི་ད་ཨ་རིའི་ཁྲིམས་ཡིག་ནང་ལ་ཡ་འདི་གསལ་འདི་སྐོར་བོད་དོན་ཁྲིམས་ཡིག་ནང་ལོགས་ལ་འདུག་གསལ་འགྲོ་གི་ཡོད་རེད། གཅིག་འདི་རེད། ད་དེ་ནས་ད་ཆོས་ཕྱོགས་ཀྱི་ཐོག་ནས་ཞུ་དུས་ཙམ་པ་བོད་ནང་ལོགས་ལ་རྒྱལ་བ་རིན་པོ་ཆེའི་སྐུ་པར་ཙམ་ཡང་ཉར་ཆོག་གི་མེད་པ་འདི་ང་ཚོ་ཚང་མ་ཡོངས་གྲགས་ཤེས་ཀྱི་ཡོད་རེད། ད་འདི་སྒང་ལ་རྒྱལ་བ་རིན་པོ་ཆེའི་སྐོར་ལ་ཡ་ཅིག་བཀའ་ཆོས་འདི་འདྲ་ཕྱག་དེབ་འདི་འདྲ་འགྲེམས་སྤེལ་བྱས་པ་ལ་སོགས་པ། སྐུ་པར་ཙམ་ཡང་ཡར་མར་ཅིག་བརྒྱུད་བསྐུར་བྱས་པ་ལ་སོགས་པ་འདི་འདྲ་བྱུང་སོང་ན་འཇུ་བཟུང་བྱས་ནས་ཨ་ནི་ཅིག་ལོ་མང་པོའི་གི་བཙོན་འཇུག་ཁྲིམས་ཆད་ཕོག་འགྲོ་གི་ཡོད་པ་འདི་ང་ཚོ་མང་པོ་ཅིག་ཤེས་ཀྱི་ཡོད་རེད། ཉེ་ཆར་རང་ཨ་ནི་རེབ་གོང་ཁུལ་ནས་ཡང་སྐུ་ཞབས་ཅིག་ལ་ཡ་འདི་འདྲའི་གི་གནས་ཚུལ་བྱུང་ཞེས་ཁོ་རང་ལ་ཡ་ལོ་གཅིག་དང་ཕྱེད་ཀའི་གི་བཙོན་འཇུག་ཁྲིམས་ཆད་བཏང་འདུག་ག་འདི་འདྲ་བྱུང་ཡོད་རེད། ད་ཐ་ན་ཨ་ནི་རྒྱལ་བ་རིན་པོ་ཆེ་ལ་བསྟོད་པ་ཙམ་ཡང་ད་གཞས་ཅིག་ནང་ལོགས་བསྟོད་པ་ཙམ་ཡང་ད་ཕུལ་མ་ཆོག་ཡ་འདི་འདྲས་ཀྱི་དམ་དྲག་བྱེད་ཀྱི་ཡོད་པ་འདི་ད་བསམ་བློའི་ནང་ལོགས་ནས་སོ་སོའི་གི་ད་ཕ་མ་ནང་བཞིན་བརྩི་སའི་གི་བླ་མ་དེ་གས་འདི་ད་གང་ལྟར་བརྩི་འཇོག་བྱེད་མ་ཆོག་ཡ་འདི་འདྲས་བཟོ་ཡ་འདི་ཤུགས་ཆེན་པོ་ཞེ་པོ་ཅིག་བྱེད་ཀྱི་ཡོད་པ་གསལ་པོ་ཞེ་པོ་ཅིག་སྙན་ཐོ་ནང་བཀོད་ཤག་ད་གཙོ་བོ་ད་རེས་སྙན་ཐོ་ནང་གནད་འགག་ཆེ་ཤོས་ཅིག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་ཡང་སྲིད་ཀྱི་ཐོག་ལ་རྒྱ་ནག་གཞུང་གིས་ཐེ་བྱུས་བྱེད་ཡ་གི་གྲ་སྒྲིག་བྱེད་ཀྱི་ཡོད་རེད་ཟེར་ཡ་འདི་གསལ་པོ་ཞེ་པོ་ཞིག་འདུག་ད་གཅིག་ནས་རྒྱ་ནག་གཞུང་གིས་ད་2023ལོ་ལ་ཡ་ད་རྒྱལ་བ་རིན་པོ་ཆེ་སྔོན་མ་བཀའ་སློབ་ནང་ལོགས་ལ་ཡ་ད་དགུང་ལོ་90 89 90འི་མཚམས་ལ་སླེབས་དུས་ཨ་ནི་ང་ཚོ་འདི་སྒང་ལ་ཡ་ཅིག་བཀའ་མོལ་གནང་གི་ཡིན། ཐུགས་ཐག་བཅད་གནང་གི་ཡིན། བཀའ་མོལ་ཡོང་གི་རེད་ཟེར་འདི་འདྲའི་བཀའ་གནང་ཡོད་རེད། བྱས་ཙང་ད་འདི་ལ་ཡ་གཞིགས་པའི་རྒྱ་ནག་གཞུང་གི་ལམ་སང་དེ་གྲ་སྒྲིག་བྱས་ནས་གང་ལྟར་དེ་ལན་ཀྲོའུ་ལ་ཡ་ད་2023ལོ་ལ་ཡ་དེ་འདྲའི་གི་ཚོགས་འདུ་འདྲ་ཚོགས་བྱས་དེ་འདྲ་བྱས་པ་དེ་འདྲ་བྱུང་བསྡད་ཡོད་རེད། བྱེད་དུས་ཙམ་པ་ད་གང་ལྟར་རྒྱ་ནག་གཞུང་གིས་ག་རེ་བྱེད་ཀྱི་ཡོད་པ་དེ་ག་ཚང་མ་ལོག་དེ་ནང་ལ་ཡ་སྙན་ཐོ་ནང་ལོགས་ལ་ཡ་ཚིག་མང་ཉུང་ལ་མ་ལྟོས་པའི་གནད་འགག་ཆེ་བ་ཚང་མ་ལོག་དེ་ནང་ལ་བཀོད་བྱས། ད་བོད་ཟེར་དུས་ཙམ་པ་རེད། བོད་པའི་གི་ཆོས་ཟེར་དུས་ཙམ་པ་དེ་རྒྱ་ནག་ཅན་ལ་བསྒྱུར་བྱས་བོད་པའི་གི་ངོ་བོ་ཙམ་ཡང་མཐོང་རྒྱུ་མེད་པ་བཟོ་ཡ་གི་ཉེན་ཁ་འདུག་ཟེར་ཡ་དེ་གཙོ་བོ་ལ་ཡ་འཛིན་གནང་བཞག་ཞུ་ཡ་ཡིན། ལགས་འོང་། ཨ་ནི་ད་ལྟ་ད་རྒྱ་ནག་གཞུང་གིས་བོད་ནང་ལོགས་ལ་ལྷག་པར་དུ་ཨ་ནི་བོད་བརྒྱུད་ནང་བསྟན་འདི་རྒྱ་ནག་ཅན་དུ་བསྒྱུར་ཡ་གི་སྲིད་བྱུས་འདི་ད་རེས་ཀྱི་ཡུ་སེབ་ད་ལྷན་ཁང་འདིའི་གི་སྙན་ཐོ་ཙམ་མ་ཡིན་པར་ད་ལྟ་གོང་དུ་ཞུས་པ་ནང་བཞིན་ཅིག་ཨ་མི་རི་ཀའི་གི་ཕྱི་སྲིད་ལས་ཁུངས་ཀྱི་ངོས་ནས་ཡང་ཨ་ནི་ཅིག་རྒྱལ་སྤྱིའི་ནང་ལོགས་ཀྱི་ཆོས་དད་རང་དབང་དང་འབྲེལ་བའི་སྙན་ཐོ་འདོན་སྤེལ་གནང་ཡ་རེད། ལྷག་པར་དུ་རྒྱལ་སྤྱིའི་ནང་ལོགས་ལ་ཅིག་དེ་སྔ་ནས་མཉམ་འབྲེལ་རྒྱལ་ཚོགས་ཀྱི་ཐུགས་སྣང་བྱེད་སའི་གི་འགྲོ་བ་མིའི་ཐོབ་ཐང་གི་སྒྲིག་འཛུགས་ད་ཅིག་གཞུང་འབྲེལ་མ་ཡིན་པའི་ཚོགས་པ་འདི་ཚོའི་ནང་ལོགས་ལ་ཡང་དུས་ནས་དུས་སུ་གནད་དོན་འདི་ཚོ་ཅིག་འཁོད་བསྡད་ཀྱི་ཡོད་པ་དང་། ལྷག་པར་དུ་ད་ལྟ་ད་སི་ནི་སའི་ཛེ་ཤན་བོད་བརྒྱུད་ནང་བསྟན་འདི་རྒྱ་ནག་ཅན་དུ་བསྒྱུར་ཡས་ཀྱི་སྲིད་བྱུས་འདི་རྒྱ་ནག་གཞུང་གིས་ཕྱི་ལོ་2019ནས་ཕྱི་ལོ་2023ལོ་ལྔའི་གི་འཆར་གཞི་ཅིག་དེ་སྔ་བསྒྲིགས་པའི་གི་སྙན་ཐོ་ཞིག་ཡོད་རེད། འདི་ད་ལྟ་ཨ་ནི་ད་སྙན་ཐོ་འདི་ཚོ་ནང་བལྟས་ཡོང་དུས་རྒྱ་ནག་གཞུང་གིས་མུ་མཐུད་ཨ་ནི་ད་འཆར་གཞི་གཞི་བཟུང་གིས་ལག་བསྟར་ཤུགས་ཆེན་པོ་བྱས་བསྡད་ཡོད་པ་དང་། ལྷག་པར་དུ་རྒྱ་ནག་ནང་ལ་ཡོད་པའི་གི་ད་ཅིག་ཡུ་ནའི་ཊེཌ་ཕ་རོན་ཊི་རྒྱ་ནག་འཐབ་ཕྱོགས་གཅིག་གྱུར་གྱི་ཨ་ནི་ལྷན་ཁང་དེའི་གི་ཨ་ནི་ཕྱག་ལས་མང་པོའི་ནང་ལོགས་ནས་ཨ་ནི་གཙོ་བོ་གཅིག་དེ་ད་བོད་བརྒྱུད་ནང་བསྟན་དང་འབྲེལ་བའི་གི་རྒྱ་ནག་ནང་ལོགས་རེད། ཨ་ནི་རྒྱ་ནག་ནང་ལོགས་ལ་ཡོད་པའི་ད་གྲངས་ཉུང་མི་རིགས་ཀྱི་ཐོག་ལ་ཅིག་ཆོས་དད་རང་དབང་འདི་ད་རྩ་མེད་བཟོ་ཡག་དང་། ལྷག་པར་དུ་ཅིག་རྒྱ་ནག་དམར་ཤོག་ཚོགས་པའི་གི་ལྟ་ཕྱོགས་མི་མཐུན་པའི་གི་ཨ་ནི་ཅིག་ད་ཚོགས་པ་སྒྲིག་འཛུགས་རེད། ད་ག་ནང་བཞིན་མི་གང་ཟག་སུ་འདྲ་ཅིག་ན་དེ་ཨ་ནི་ཅིག་བཀག་ཐབས་བྱེད་ཡག་གི་ལས་འགན་ཅིག་ཆགས་ཀྱི་ཡོད་པ་དང་། ཨ་ནི་འདས་པའི་ལོ་འགའ་ཤས་ནང་ལོགས་ལ་ད་ལྟ་འཐབ་ཕྱོགས་གཅིག་གྱུར་གྱི་ལྷན་ཁང་དེའི་གི་ངོས་ནས་དེ་བས་ཀྱི་རིགས་དང་འབྲེལ་བྱས་ལྷག་པར་དུ་ཨ་ནི་ད་བླ་མ་སྤྲུལ་སྐུ་རྣམས་ཀྱི་སྐུ་ཡི་ཡང་སྲིད་ཀྱི་གནད་དོན་ཐོག་ལ་ཐེ་བྱུས་ཤུགས་ཆེན་པོ་བྱེད་ཀྱི་ཡོད་པ་དང་། དེ་ཡང་ད་རྒྱ་ནག་གི་ སྒྲིག་གཞི་གཞིར་བཟུང་འཐབ་ཕྱོགས་གཅིག་གྱུར་གྱི་སྒྲིག་འཛུགས་ལྷན་ཁང་འདིའི་གི་ཨ་ནི་ལ་ད་རེས་ད་ཅིག་བོད་ནང་ལོགས་ཀྱི་ཆོས་ཕྱོགས་དང་འབྲེལ་བའི་གི་འགོ་ཁྲིད་ད་བླ་མ་སྤྲུལ་སྐུ་ཚང་མས་གི་ཡང་སྲིད་ད་ཅིག་འདེམས་བསྐོ་བྱེད་ཡག་གི་ཐོབ་ཐང་དང་ད་རང་དབང་འདི་ལྷན་ཁང་འདི་ལ་ཡོད་པ་ཅིག་མངོན་གསལ་དོད་པོའི་ཐོག་ནས་ད་རྒྱ་ནག་གི་གཞུང་གི་ད་སྒྲིག་གཞི་འདིའི་ནང་ལོགས་ལ་འཁོད་ཡོང་དུས་འཐབ་ཕྱོགས་གཅིག་གྱུར་གྱི་ལྷན་ཁང་འདིའི་གི་ངོས་ནས་ཨ་ནི་རྒྱ་ནག་བོད་ནང་ལོགས་ལ་དེ་འདྲའི་གི་གནད་དོན་ཐོག་ལ་ཨ་ནི་ཅིག་ཤུགས་རྐྱེན་ཤུགས་ཆེན་པོ་ཅིག་སྤྲད་བསྡད་ཡ་ཅིག་ཆགས་བསྡད་འདུག་ཨ་ནི། ལྷག་པར་དུ་ད་བོད་ནང་ལོགས་ཀྱི་ཆོས་དད་རང་དབང་དང་འབྲེལ་བའི་གི་གནད་དོན་འདི་ཅིག་ཆོས་དད་རང་དབང་གི་གནད་དོན་ཙམ་མ་ཡིན་པར་སྤྱི་ཡོངས་ནས་བོད་ནང་ལོགས་ལ་ཅིག་བོད་མི་ཚོའི་གི་རང་དབང་མེད་པ་འདི་ད་ཡོངས་གྲགས་ཡིན་པ་དང་ཨ་ནི་འདས་པའི་ལོ་ཤས་ནང་ལོགས་ལ་སྙན་ཐོ་རིམ་པའི་ནང་གཟིགས་ཡོང་དུས་དེ་བས་ཀྱང་ཨ་ནི་བོད་ནང་ལོགས་ཀྱི་རང་དབང་འདི་ཨ་ནི་གྲངས་ཀའི་ཆ་ནས་རེད། གང་ལྟར་སྙན་ཐོ་གཞི་བཟུང་ད་སྡུག་རུ་ཕྱིན་པ་དང་འཛམ་བུ་གླིང་ནང་ལོགས་ལ་རང་དབང་མེད་པའི་གི་ད། རང་དབང་མེད་སའི་གི་རྒྱལ་ཁབ་ད་ཆེས་སྡུག་ཤོས་ནང་ལོགས་ཀྱི་ནང་ལོགས་ལ་མིང་འདོན་བྱས་པའི་གི་གནས་སྟངས་ཡོང་དུས་རང་བཞིན་གྱི་འདི་འདྲའི་ཡུ་སེབ་གཙོས་པའི་གི་སྒྲིག་འཛུགས་ཁག་གི་ཨ་ནི་སྙན་ཐོ་འདི་ཚོ་རྒྱལ་སྤྱིའི་ནང་ལོགས་ལ་ཨ་ནི་ཅིག་བོད་ནང་ལོགས་ཀྱི་དཀའ་ངལ་འདི་མངོན་གསལ་སྟོན་ཡག་གི་ཨ་ནི་ཐབས་ལམ་དང་ཨ་ནི་ཡིག་ཆ་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་པ་ཅིག་ཆགས་བསྡད་ཀྱི་འདུག་ད་རེས་དུས་ཚོད་རྐྱེན་པས་ལེ་ཚན་འདི་ད་མཇུག་སྒྲིལ་ཞུ་གི་ཡིན། ལེ་ཚན་འདིའི་ནང་མཉམ་ཞུགས་བྱེད་མཁན་གཅིག་ང་བསྟན་འཛིན་བདེ་སྐྱིད་ཡིན། གཅིག་ང་བཀྲ་ཤིས་དབང་ཕྱུག་ཡིན། རྣམ་པ་ཚོས་ང་ཚོའི་ལེ་ཚན་གསན་པར་ཐུགས་རྗེ་ཆེ། བདུན་ཕྲག་རྗེས་མར་སླར་ཡང་མཇལ་ཡོང་། མ་མཇལ་བར་བདེ་པོ་བཞུགས། བཀྲ་ཤིས་བདེ་ལེགས། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་གི་ང་ཚོའི་ལས་རིམ་འདིའི་མཇུག་བསྡོམས་མ་ཞུས་གོང་ལ་གསར་འགྱུར་གྱི་སྙིང་བསྡུས་ཁག་ཅིག་གཤམ་ལ་སྙན་སྒྲོན་ཞུ་གི་ཡིན། དབུས་བོད་མིའི་སྒྲིག་འཛུགས་ཀྱི་བརྡ་འཕྲིན་དང་རྒྱལ་སྤྱིའི་འབྲེལ་མཐུད་ལས་ཁུངས་ནས་རྒྱ་གར་གྱི་MS་རཱ་མ་ཡ་གཙུག་ལག་སློབ་གཉེར་ཁང་གི་རྒྱལ་ཁབ་བདེ་འཇགས་ཞིབ་འཇུག་དང་ལྷན་དུ་རྒྱ་གར་དང་བོད་ཀྱི་འབྲེལ་ལམ་དང་མ་འོངས་པའི་གླེང་སྟེགས་ཅེས་པའི་བགྲོ་གླེང་ལྷན་ཚོགས་ཤིག་ཚོགས་ཡོད་འདུག་ཡང་བོད་མི་མང་བྱང་ཨ་མི་རི་ཀའི་སྤྱི་འཐུས་བསྟན་འཛིན་འཇིགས་མེད་ལགས་དང་དོན་གྲུབ་ཚེ་རིང་ལགས་རྣམ་གཉིས་མི་ནི་སོ་ཊའི་ནང་གཞུང་འབྲེལ་གྱི་ཕྱོགས་ཕེབས་ལེགས་གྲུབ་ཟིན་ཡོད་འདུག་དེ་ཡང་སྤྱི་ཟླ་10པའི་ཚེས་19དང་20ཉིན་གྲངས་གཉིས་རིང་བྱང་ཨ་རིའི་སྤྱི་འཐུས་བསྟན་འཛིན་འཇིགས་མེད་ལགས་དང་དོན་གྲུབ་ཚེ་རིང་ལགས་རྣམ་གཉིས་ཨ་རིའི་མི་ནི་སོ་ཊ་ནང་ཕེབས་པའི་རིང་བོད་ཀྱི་རིག་གཞུང་སློབ་གྲྭའི་སློབ་ཕྲུག་ཚོ་དང་ཐུག་འཕྲད་གནང་ཡོད་པ་དང་། དེའི་སྐབས་སྤྱི་འཐུས་དོན་གྲུབ་ཚེ་རིང་ལགས་ཀྱིས་བོད་ཀྱི་སྐད་ཡིག་དང་རིག་གཞུང་སྲུང་སྐྱོབ་ཐད་ནུབ་ཕྱོགས་ནང་འཚར་ལོངས་བྱུང་བའི་གཞོན་སྐྱེས་ཚོས་གལ་ཆེའི་འགན་འཁུར་དགོས་པ་ནན་བཤད་གནང་ཡོད་ཅིང་། དེའི་རྗེས་སློབ་གྲྭའི་དགེ་རྒན་རྣམ་པ་དང་ལྷན་དུ་ལྷན་ཚོགས་ཚུགས་ནས་ཁོང་ཚོར་འཕྲད་བཞིན་པའི་དཀའ་ངལ་དང་སློབ་གྲྭའི་སློབ་ཚན་ཡར་རྒྱས་གཏོང་ཕྱོགས་སོགས་ཀྱི་ཐད་ཕན་ཚུན་བཀའ་བསྡུར་གནང་ཡོད་པ་རེད། ཡང་ཐེ་ཝན་གྱི་སྲིད་འཛིན་ལའེ་ཅིང་ཏེ་ཡི་སློབ་སྟོན་པ་མཐོ་གྲས་ཤིག་འདི་ལོའི་ཨེ་པེག་ལྷན་ཚོགས་ཀྱི་སྐུ་ཚབ་ཏུ་བསྐོ་གཞག་བྱུང་བའི་སྐོར་ཐེ་ཝན་སྲིད་འཛིན་ལས་ཁུངས་ཀྱིས་ཕྱིར་བསྒྲགས་གནང་ཡོད་པ་རེད། ཐེ་ཝན་སྲིད་འཛིན་ལས་ཁུངས་ཀྱིས་སྤེལ་བའི་གསལ་བསྒྲགས་དེའི་ནང་། ཐེ་ཝན་གཞུང་གིས་རྒྱབ་སྐྱོར་བྱེད་པའི་ཐེ་ཝན་ཐེབས་རྩ་ལྷན་ཁང་གི་འགན་འཛིན་དང་། ཐེ་ཝན་གྱི་དཔལ་འབྱོར་བློན་ཆེན་ཟུར་པ་ད་ལོ་དགུང་གྲངས་77ལ་ཕེབས་པ་ལིང་ཤིན་ཡིས་ཐེ་ཝན་གྱི་སྐུ་ཚབ་ཏུ་ཨེ་པེག་ལྷན་ཚོགས་ཐོག་ལ་མཉམ་ཞུགས་གནང་རྒྱུ་བསྐོ་གཞག་བྱུང་ཡོད་འདུག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་གི་ང་ཚོའི་ལས་རིམ་འདི་རྒྱང་སྲིང་ཞུས་ཟིན་པ་ཡིན། ལས་རིམ་འདི་བཀོད་སྒྲིག་གནང་མཁན་མཁའ་འགྲོ་གཡང་འཛོམས་ལགས་དང་རྩོམ་སྒྲིག་འགན་འཛིན་དོན་གྲུབ་རྣམ་རྒྱལ་ལགས། ལས་རིམ་ངོ་སྤྲོད་དང་གསར་འགྱུར་སྙན་སྒྲོན་ཞུ་མཁན་འཆི་མེད་ཡིན། གསན་མཁན་རྣམ་པ་ལྷན་རྒྱས་ཀྱིས་ང་ཚོའི་ལས་རིམ་འདི་གསན་པར་ཐུགས་རྗེ་ཆེ།